རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདུག་བྱས་ནས་རྒོད་ཚང་པའི་གི་ད་ལེའུ་གསུམ་པ་འདི་འདུག་ཞུ་ཡས་ཡིན། ཨ་ནི་ད་འདི་ཨ་ནི་ཁོང་ད་ལྟ་མངའ་རིས་ནས་ཟེར་བ་རེད་བ། ད་ང་ཚོ་བོད་མངའ་རིས་གངས་རིན་པོ་ཆེ་ནས་ཨ་ནི་རྒྱ་གར་ལ་ག་འདྲས་ཕེབས་ཡོད་མེད་ཅིག་ཡོད་རེད་བ། འདི་སྐོར་ལ་ཅིག་ཞུས་ན་བསམ་སོང་། འདི་ད་འདི་ང་ཚོ་ཁ་ཤོར་ད་འདི་དཔེ་ཨིན་ཊེ་རེས་ཊིང་ཞེ་པོ་ཅིག་རེད་ཤག་འདི་ཁོ་རང་གི་ད་ང་ཚོ་ཊེ་རེ་ཝེལ་གནང་སྟངས་ཅིག་ཡོད་རེད་བ། ཁོ་རང་ད་ཅིག་འགྲུལ་བསྐྱོད་གནང་སྟངས་ཅིག་ཡོད་རེད་བ། དེ་ཧང་སང་ཡས་ཅིག་རེད་ཤག་ད་དུས་རབས་12་ནང་གི་ད་ཨ་ནི་དེ་འདྲའི་གྲུབ་ཐོབ་ཅིག་གིས་དེ་འདྲ་བྱས་ནས་ད་རོ་ཞབས་ཐང་ལ་ཕེབས་བྱས། ཨ་ནི་ས་ཆ་མང་པོ་ཞེ་པོ་ཅིག་རྒྱ་གར་ས་ཆ་མང་པོ་ཞེ་པོ་ཅིག་ལ་སྐོར་ར་བསྐྱོན་བྱས། དེ་འདྲ་གནང་ཐུབ་པའི་དེ་ད་ང་ཚོ་དེང་སང་བསམ་བཏང་ན་ད་ཧང་སང་དགོས་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་ཞུ་ཡས་ཡིན་རོ། ད་འདི་ག་འདྲ་རེད་ཞུ་བ་ཡིན་ན་ད་ཅི་ད་ཁོང་དེ་སྟོད་མངའ་རིས་ཕྱོགས་ལ་དེ་ནི་ལོ་འགའ་ཤས་བཞུགས། ད་ལོ་གཅིག་གཉིས་ག་ཚོད་བཞུགས་ཡིན་དེ་སྒོམ་སྒྲུབ་དེ་ཚོ་གནང་དེ་འདྲ་བྱས། ད་གངས་རིན་པོ་ཆེ་གཙོ་བོ་གངས་རིན་པོ་ཆེ་སྐུ་མདུན་རེད། གངས་རིན་པོ་འདི་གངས་རིན་པོ་ཆེ་རེད། འདི་ང་ཚོ་འདི་མ་ཕམ་གཡུ་མཚོ་བྱས། འདི་ར་འདི་ཟེར་གྱི་འདུག་རཀ་ཤ་ཁོང་ཚོ་གི་རཀ་ཤ་སི་ཐ་ལ་ཡིན་ན་ཞིག་ཟེར་གྱི་འདི་ཧིན་དུ་གི་འདི་ལབ་ཀྱི་འདུག་ག་ཚོད་དེ་ག་འདྲ་མཚོ་གཉིས་ཡོད་རེད་དེ་ལ། འདུག་བྱས་ནས་བྱས་བྱས་ད་གང་བྱས་ཁོང་ད་དེ་སྤུ་རང་དེ་དེ་རེད་བ། ང་ཚོ་སྤུ་རང་ཟེར་སྤུ་རང་སྔོན་མ་ཡང་དེ་རྒྱལ་རྒྱུད་འདྲ་བོ་ཆུང་ཆུང་ཅིག་བྱུང་རེད་བ། འདུག་བྱས་ད་གང་བྱས་སྤུ་རང་ཟེར་དེ་དེ་རེད་ས་ཆ། ད་དེ་ནས་འདུག་བྱས་ནས་ཡར་ཕེབས་བྱས་གངས་རིན་པོ་ཆེ་བྱས་དེ་ནས་ཡར་ཕེབས་ནས་ད་ཁོང་ག་པར་ཕེབས་རེད་ཟེར་ན་དེ་ས་ཆ་འདི་རེད། ཕེབས་ས་འདི་ནས་ཡར་ཕེབས་ནས་རེད་བ། དེ་ནས་དེ་གངས་རིན་པོ་ཆེ་བསྡད་འདུག་གངས་རིན་པོ་ཆེ་དེ་ནས་ཡར་དེ་ཞུ་བ་ལ་གངས་རིན་པོ་ཆེ་བསྡད་འདུག་ལ། ཀེ་ལཱཤ་བསྡད་འདུག་གངས་རིན་པོ་ཆེ་འདི་རེད། ཀེ་ལཱཤ་ཟེར་འདུག་དེ་ནས་ཡར་ཕེབས་ཅིག་ད་དེ་གནས་འདི་ལ་ཕེབས་རེད། གནས་འདི་ག་རེ་ཞུ་དགོས་རེད་ཟེར་ན། གནས་ཏྲེ་ཏ་པུ་རི་ཟེར་འདི་རེད། གནས་ཏྲེ་ཏ་པུ་རི་འདི་ད་ད་ལྟ་བདེ་མཆོག་གི་ད་ཡུལ་24་གི་ནང་ལོགས་ནས་ཡང་གལ་ཆེན་པོ་ཅིག་གནས་ཅིག་ཆགས་ཀྱི་ཡོད་རེད། པྲེ་ཏ་པུ་རི་ཟེར་དུས་སྤྱིར་བཏང་པྲེ་ཏ་པུ་རི་ཟེར་དུས་ཡི་དྭགས་ཟེར་གྱི་ཡོད་རེད། ང་ཚོ་ཡི་དྭགས་ཀྱི་གྲོང་ཁྱེར་ཟེར་ཡ་འདྲ་བོ་ཅིག་ད་གང་ཅི་འདི་གནས་ཆུང་ཆུང་འདི་ནང་ལོགས་ལ་ད་ཧ་ལམ་བོད་ནང་དང་ད་བལ་ཡུལ་རྒྱ་གར་ནང་ལ་ཡོད་པའི་གི་གནས་མང་པོ་ཞེ་པོ་ཅིག་དེ་ལ་ཡ་རྡོ་དང་ད་བྲག་དང་དེ་འདྲའི་ད་ཕུག་པ་དེ་འདྲའི་ནང་ལོགས་ལ་འདུག་བྱས་ནས་རང་བྱོན་དེ་འདྲའི་མང་པོ་ཞེ་པོ་ཅིག་མཇལ་ཡ་དེ་འདྲ་འདུག་བ། དེ་ལ་འདུག་སེ་དེ་རེད། ད་གནས་འདི་གི་ད་གནས་བདག་འདྲ་བོ་དེ་ད་དངོས་བྱས་ན་དེ་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་ད་ད་ལྟ་གླང་སྣ་རིན་པོ་ཆེ་ཁོང་གི་དེ་མངའ་འོག་ལ་ཟེར་ན་མི་འདུག་ད་ཁོང་གི་གཟིགས་རྟོག་འོག་ལ་འདི་ད་མི་རབས་མང་པོ་ཅིག་ནས་འདི་འདྲ་བྱས་ནས་ཆགས་བསྡད་ཡོད་རེད། འདི་འབྲུག་པ་བཀའ་བརྒྱུད་ཀྱི་འདུག་སེ་བདག་པོ་སྐྱོན་བྱས་འདུག་བྱས་ནས་ཡོད་ཡིན་ས་རེད། ད་ད་ལྟ་ངས་དེ་འདུག་བྱས་ནས་ད་འདི་འོན་འདི་ཨ་ནི་ད་ང་ཚོ་ད་ཉེ་ཆར་2010་15་དེའི་བར་དུ་དེ་ལ་དེ་ནས་ཡང་འདི་ཡང་ཅིག་དེ་ག་རེ་ཟེར་བ་ད་འདི་གནས་འདི་ཨ་ནི་ཞིག་གསོ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡིན་ཟེར་འདུག་བྱས་ནས་དེ་ནས་ད་ཀམ་ཚང་ཁོངས་གཏོགས་ནས་ཁོང་རྣམ་པ་ཕེབས་བྱས། དང་པོ་དེ་ལ་གཟིགས་རྟོག་གནང་གིན་སོང་བྱས་དེ་ལ་ཅིག་ད་ག་རེ་ཟེར་བ་རེད། ཞིག་གསོ་འདྲ་བོ་ད་ཅིག་གནང་ཡས་བྱོས་རོགས་དེ་འདྲ་གནང་བྱས་ནི། ཕྱིས་སུ་ནི་འདི་ནང་ལ་ཡོད་པའི་གི་ད་ཅིག་གི་ང་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ད་སྐུ་པར་ཟེར་ན་མི་འདུག་སྐུ་འདྲ་ཟེར་ན་མི་འདུག་གང་ཅི་འདི་ཆོས་བརྒྱུད་འདི་ཕར་ཆ་ཚང་ཅིག་ཁོ་ཕར་བསྒྱུར་བྱས་དེ་ནི་རྗེས་ལ་ཀམ་ཚང་བཀའ་བརྒྱུད་ལ་དེ་འདྲ་བསྒྱུར་རེད་ཟེར་དེ་འདྲ་ད་ཁོང་ཕ་གིའི་བཞུགས་མཁན་དཀོན་གཉེར་དང་ཁོང་རྣམ་པ་དེ་འདྲ། དེ་འདྲའི་གསུང་གི་འདུག་ཨ། དེ་འདྲ་དེ་དངོས་ཡོད་གནས་ཚུལ་འདྲ་པོ་ཅིག་དེ་དངོས་ཡོད་གནས་ཚུལ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཡང་དེ་ཅིག་ད་ང་རང་ཚོ་ད་ག་རེ་ཟེར་བ་ད་ཅིག་ཆོས་ཕྱོགས་ནས་བལྟས་པ་ཡིན་ན་ད་དེ་མི་མཛད་པ་དང་དེ་ནི་དེ་ཅིག་ད་བཀའ་བརྒྱུད་ནང་ལོགས་ལ་དེ་འདྲ་ཅིག་གནང་བསྡད་ན་དེ་ནི་ད་དེ་ཅིག་ཁོ་ཡག་པོ་མ་རེད་བ། དེ་འདྲ་འདྲ་པོ་ཅིག་ང་རང་དེ་འདྲ་མཐོང་སྣང་དེ་འདྲ་ཅིག་ད་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། འདི་གནས་འདི་ད་འབྲུག་པ་བཀའ་བརྒྱུད་ཀྱི་བསྐྲུན་ནས་མ་ཐར་བ་འདྲ་བོ་ཅིག་དེ་འདྲའི་ལོ་རྒྱུས་མང་པོ་ཅིག་ནང་ལ་ངས་མཇལ་སོང་། དཔེར་ན་ད་ལྟ་ལོ་རྒྱུས་མཁས་པ་ནང་ད་མངའ་རིས་ཀྱི་ལོ་རྒྱུས་མཁས་པ་མང་པོ་ཅིག་བྱུང་བ་རེད། འདི་ནང་ལོགས་ནས་ད་ལྟ་གངས་རི་བ་ཆོས་དབྱིངས་རྡོ་རྗེ་ཟེར་ནས་ཁོ་རང་ཅིག་གངས་རི་བ་ཅིག་བྱུང་བ་རེད། གངས་རི་བ་ཆོས་དབྱིངས་རྡོ་རྗེ་ཟེར་སྔོན་མ་རྒྱ་གར་ལ་བཞུགས་དེ་བོད་ལ་ཁོ་རང་འཁྲུངས། དེ་ཁོ་རང་གི་འདི་ད་ལྟ་གནས་ཡིག་ཅིག་ཡོད། འདི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་ཅིག་ད་འདི་གི་དགོན་པ་འདི་གི་ཨ་ནི་གཟིགས་རྟོག་འདི་ཨ་ནི་གླང་སྣ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་ག་འདྲ་གནང་ཡོད་མེད་འདི་སྐོར་ལ་གསལ་པོ་ཞེ་པོ་ཅིག་འདི་ནང་ལ་བརྒྱབ་ཤག་འོ་འདི་ད་ཁོ་ང་ཚོ་འདི་སྒྲུབ་བྱེད་འདྲ་བོ་འདི་འདི་རེད། ད་འབྲུག་པ་བཀའ་བརྒྱུད་ཀྱི་ཡིན་པའི་གི་ཁུངས་གཏུགས་འདྲ་བོ་ཅིག་ཡོད་རེད་བ། འདི་ དེ་ཁོ་རང་གི་དེ་ཡིག་ཆ་དེ་ནས་ཁ་གྲག་ཡོང་འདུག་འོ་དེ་རེད། ད་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད། ད་དེ་ནས་ངས་ད་ལྟ་དེ་ས་བཀྲའི་ངོས་ནས་ཅིག་ཞུས་ན་བསམ་སོང་། གནས་ཏྲེ་ཏ་པུ་རི་ཟེར་དེ་འདི་རེད། ད་འདི་སྤྱི་བཏང་འདི་མངའ་རིས་བྱས། མངའ་རིས་བྱས། མངའ་རིས་འདི་ད་ས་ཆ་ད་མཐོ་པོ་ཞེ་པོ་ཅིག་བྱས་འདུག་བྱས། ད་མངའ་རིས་འདི་ནང་ལ་ད་མང་པོ་ཞེ་པོ་ཅིག་འདུས་བསྡད་ཡོད་རེད་བ། སྤུ་རིང་དང་གུ་གེ་དང་ཨ་ནི་འདི་གཡས་གཡོན་ལ་ད་མང་པོ་ཅིག་ཡོད་རེད། ཞང་ཞུང་སྔོན་མ་ཡིན་ན་ཞང་ཞུང་ཟེར་གྱི་འདུག་འདི་འདྲ་བྱས། ད་གང་བྱས་ཏྲེ་ཏ་པུ་རི་ཟེར་དེ་ཁོ། དེ་ནས་ནི་མངའ་རིས་ལ་གངས་རིན་པོ་ཆེ་ཡོད་རེད་བ། གངས་རིན་པོ་ཆེ་དེ་འདུག་གངས་རིན་པོ་ཆེ་ནི་གངས་རིན་པོ་ཆེ་བྱས། གངས་རིན་པོ་ཆེ་གི་འོག་ལ་ད་དགོན་པ་དང་འདི་ག་དེ། འདི་ལ་གྲུབ་པ་སྐྱོན་ས་གི་ད་བྲག་ཕུག་དང་འདི་འདྲ་མང་པོ་ཅིག་ཡོད་རེད་བ། འདུག་བྱས་ནི་རྒོད་ཚང་པ་ད་དེ་ལ་ཐོག་མ་ཕེབས་དུས་ཟླ་བ་ཁ་ཤས་ད་འདྲ་ལོ་གཅིག་གཉིས་བཞུགས་ཡིན་ས་རེད། ཕྱིས་སུ་ད་ལོ་གསུམ་དེ་འདྲ་བཞུགས་འདུག་བ། འདུག་བྱས་ད་འདི་གངས་རིན་པོ་ཆེ་བྱས་བྱས། དེ་ནས་ད་གངས་རིན་པོ་ཆེ་འདི་ད་ལྟ་པར་ནང་ལོགས་ལ་ད་འདུག་ད་འདི་གངས་རིན་པོ་ཆེ་གཡས་གཡོན་ལ་ཡོད་པའི་གི་དཔེར་ན་དགོན་པ་ད་བྱིའུ་དགོན་པ་ལ་སོགས་པ། ཨ་ནི་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་ཡང་ཡོད་རེད། ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ཡང་ཡོད་རེད། འབྲུག་པ་བཀའ་བརྒྱུད་དགོན་པ་གླང་ནོར་དགོན་པ་ཡོད་རེད་བ། འདུག་བྱས་དེ་ནི་ད་གཞན་པ་མང་པོ་ཅིག་ཞུ་རྒྱུ། ད་གཙོ་བོ་འདི་ད་གངས་རིན་པོ་ཆེ་སྐུ་མདུན་ལ་ང་རང་ཚོ་འབྲུག་པ་དང་འབྲི་གུང་གི་ད་དགོན་པ་འདི་ཧ་ཅང་གི་མང་པོ་འདྲ་བོ་ཅིག་འདི་འདུག་ཆགས་བསྡད་རེད། ག་ཅི་ཟེར་ན་སྔོན་མ་དེ་ལ་ད་སྒོམ་སྒྲུབ་གནང་མཁན་མང་ཆེ་ནི་འབྲུག་པ་དང་འབྲི་གུང་གཉིས་ཀྱི་འདུག་གནང་ཡིན་དུས་ཙང་དེ་ལ་དེ་འདྲ་ཅིག་ད་བྱུང་ཡིན་ས་རེད། དེ་ལ་ད་འབྲི་ར་ཕུག་ཡི་ད་ག་རང་ལ་ཡོད་རེད། འབྲི་ར་ཕུག་འདི། འབྲི་ར་ཕུག་འདི་ད་མི་རབས་མང་པོ་ཅིག་ནས་ད་ལྟ་ང་ཚོ་ད་གཟིགས་རྟོག་གནང་མཁན་འདྲ་བོ་འདི་ང་རང་ཚོ་ད་ལྟ་ང་ཚོ་ད་ཆོས་མགོན་ང་ཚོ་འབྲུག་ད་ལྟ་འབྲུག་ཆོས་མགོན་བདེ་ཆེན་ཆོས་འཁོར་ཟེར་ཡོད་རེད་བ། བོད་ལ་བདེ་ཆེན་ཆོས་འཁོར་གྱི་འོག་ལ་གཟིགས་རྟོག་གནང་བྱས་འདུག་བྱས་ནས་ད་འདུག་སེ་ཡོད་ས་རེད། སྔོན་མ་དེ་འབྲི་ར་ཕུག་ཟེར་དེ། དེ་ལ་ད་ང་ཚོ་གི་ད་ཕྱི་དུས་ཀྱི་ད་ང་ཚོ་གྲུབ་ཐོབ་ཨ་ནི་རྩ་ཆེན་པོ་དེ་ནི་གངས་རིའི་སློབ་དཔོན་ལ་སོགས་པ་ད་བོད་མ་ཤོར་སྔོན་ལ་བཞུགས་ཡོད་རེད་བ། བོད་ཤོར་འགྲོ་དུས་ཨ་ནི་གངས་རིའི་སློབ་དཔོན་ལ་སོགས་པ་ཁོང་དེ་ནས་ཕར་ཕེབས་བྱས། ཨ་ནི་ད་ལྟ་ང་ཚོ་ཕ་གི་རི་ནག་ཨ་རི་ཏར་ང་ཚོ་སི་ཀིམ་ལ་བཞུགས་རེད་བ། འདུག་བྱས་ནས་ད་མི་ཚེ་གང་པོ་འདུག་སྒྲུབ་པ་སྐྱོན་མཚམས་དམ་གནང་བྱས་དེ་འདྲ་བཞུགས་ཡིན་ས་རེད། འོ་འདི་འདྲ་ཅིག་ད་དཔེ་ཧང་སང་ཡ་གི་དེ་འདྲ་ཅིག་ང་ཚོ་གྲུབ་ཐོབ་ཅིག་བྱུང་རེད། འོ་འདི་ད་ཉེ་ཆར་འདྲ་བོ་ཅིག་རེད་བ། ད་གང་ཅི་ཁོང་གིས་དེ་འབྲི་ར་ཕུག་ལ་གཟིགས་རྟོག་གནང་བྱས་བཞུགས་ཡིན་ས་རེད། ད་དེ་འདྲ་འདྲ་བོ་ཅིག་བྱས་དེ་དངོས་གནས་བྱས་ན་ད་དེ་འབྲུག་པ་བཀའ་བརྒྱུད་རང་གི་རེད། འདུག་བྱས་ད་དེ་ཏྲེ་ཏ་པུ་རི་དེ་འདི་རེད། ཏྲེ་ཏ་པུ་རི་ཟེར་དེ་ཁོ་ད་དགོན་པ་བྱས་སྔོན་མ་ཡིན་ན་ད་དེ་འདྲ་རང་ཡོད་ས་མ་རེད། དགོན་པ་ཆུང་ཆུང་ཅིག་མ་གཏོགས་མེད་ཡིན་ས་རེད། ཨ་ནི་ཕྱིས་སུ་ཁོང་ཚོས་ད་ཟིག་ཁོང་ཚོས་ཀྱི་ཡར་རྒྱས་བཏང་གི་ཡིན་ཟེར་ལབ་བྱས་དེ་འདྲ་བྱས། ཨ་ནི་དེ་འདྲ་ད་ཡར་རྒྱས་བཏང་ཡས་བཏང་ཡོད་ས་རེད། དེ་ཡར་རྒྱས་བཏང་ཡོད་ད་མཉམ་དུ་ལ་དེ་ནི་ཆོས་བརྒྱུད་དེ་ད་ག་རེ་ཟེར་དགོས་རེད། ཁོ་གོམས་གཤིས་ཟེར་དགོས་རེད། དགོན་པའི་གི་དེ་ཆོས་བརྒྱུད་དེ་རྦད་དེ་འགྱུར་བ་ཞིག་བཏང་བཞག་ཡིན་ས་རེད། འོ་དེ་འདྲ་ད་འདི་ལ་གནས་ཧ་ཅང་གི་རྩ་ཆེན་པོ་དང་གནས་ཆུ་ཚན་ལ་སོགས་པ་དང་དེ་འདྲ་བྱས་མང་པོ་འདུག་འོ་དེ་འདྲ་ཕེབས་མྱོང་མཁན་དེ་ཚོ་དེ་འདྲ་གསུང་གི་འདུག་འོ་དེ་འདྲ་ད་ཅི་ཏྲེ་ཏ་པུ་རི་ཟེར་དེ་འདི་རེད་ཞུ་ཡིན་རོ། དེ་ནས་ད་ཁོང་ཏྲེ་ཏ་པུ་རི་ནས་ད་ངས་ད་ལྟ་ཏྲེ་ཏ་པུ་རི་དེ་འདི་རེད་བ། ཏྲེ་ཏ་པུ་རི་ནས་འདི་ང་ཚོ་ད་ལྟ་འདི་གླང་ཆེན་གཙང་པོ་ཟེར་འདི་ནས་མར་ཆུ་ཞིག་རྒྱུག་གི་འདུག་ཆུ་དེ་མར་ད་དུ་དེ་མར་བབས་བྱས་རྒྱ་གར་ལ་མར་ཤིམ་ལ་བརྒྱུད་ནས་མར་འགྲོ་ཤེས་ཀྱི་འདུག་ང་ཚོ་ད་གཙོ་བོ་ས་ཏི་ལེ་ཟེར་དེ་ཡིན་ས་རེད། ང་ཚོ་འདི་གླང་ཆེན་ཁ་འབབ་ཟེར་བརྗོད་རོ། ས་ཏི་ལེ་ཟེར་དེ་མར་དུ་ད་སིམ་ལ་བརྒྱུད་ནས་མར་བབས་འགྲོ་གི་འདུག་འདི་ཆུ་འདི་བྱས། དེ་ནས་ད་ད་ལྟ་དེ། ད་དེ་ནས་ཁོང་ག་པར་ཕེབས་རེད་ཟེར་ན། དེ་ནས་མར་ཕེབས་བྱས་དེ་ནས་དེ་རྒྱ་གར་གྱི་ད་ལྟ་དེ་ནང་ལོགས་ལ་ཚུར་དེ་དུས་ཁོ་ས་མཚམས་གས་དམིགས་བསལ་གྱི་འདི་གས་ཡོད་མ་རེད་བ། ས་མཚམས་ལ་ཅིག་གི་རྙོག་དྲ་གས་མེད་དུས་ཙང་ནས་དེ་ནས་ཚུར་ཕེབས་བྱས་དེ། ད་ངས་འདི་ཡང་ཚོད་དཔག་འདྲ་ཅིག་ཡིན། དེ་བ་དྲི་ནཱཐ་ཟེར་ས་དེ་ལ། བ་དྲི་ནཱཐ་ཟེར་ས་དེ་ད་དེང་སང་ཡིན་ན་ད་དབང་ཕྱུག་གི་གནས་རེད་ཟེར་གྱི་འདུག་དེ་སྔར་ཡིན་ན་དེ་ང་ཚོ་ཁྱབ་འཇུག་གི་གནས་བྱས། ད་སྔོན་མ་སྔོན་མ་ད་ཅིག་རྒྱ་གར་གྱི་ལོ་རྒྱུས་རྙིང་པ་ལོ་སྟོང་ཕྲག་གི་ལོ་རྒྱུས་རྙིང་པ་ནང་ལོགས་ལ་དེ་ལ་ནི་ཁྱབ་འཇུག་དེ་སྒོམ་བསྐྱོན་ནས་བཞུགས། ཨ་ནི་དེ་ཁོ་རང་གི་ད་ཕྱག་རོགས་ཟེར་ན་མི་འདུག་རོགས་པ་ལ་ནི་ཨ་ནི་ལྷ་མོ་ནོར་རྒྱུན་མ་འདུག་ཕྱིན་ཕེབས་བྱས། ཨ་ནི་ལྷ་མོ་ནོར་རྒྱུན་མ་གི་ཞབས་ཕྱི་ཞུས་ནས་ཁོ་རང་དེ་འདུག་བཞུགས་འདུག་ཕྱིན་དེ་ལ་ད་དགོན་པ་འདྲ་ཅིག་བྱུང་ཡིན་ས་རེད་བ། ཕྱིས་སུ་དེ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། བ་དྲི་ནཱཐ་ཟེར་གྱི་འདུག་ བ་དྲི་ནཱཐ་ཟེར་གི་རེད། ད་འདི་རྩ་ཆེན་པོ་ཞིག་རེད། ཧིན་དུ་གི་ད་དེང་སང་རྩ་ཆེན་པོ་ཞེ་པོ་བརྩི་གི་རེད་བ། ང་ཚོས་ད་བོད་པ་གི་ད་ཞེ་པོ་ཞེ་པོ་ད་ཧ་གོ་གི་ཡོད་མ་རེད། ད་དེ་ཁ་ཤས་ཧ་གོ་མཁན་ཁ་ཤས་ཁ་ཤས་ཡོད་ཀྱི་རེད། འོ་འདུག་བྱས་ནས་དེ་གང་ཅི་ད་དེ་ལ་སྔོན་མ་དགོན་པ་ཆུང་ཆུང་ཅིག་དེ་ནས་དགོན་པ་དེ་ག་འདྲ་ཞིག་ཡིན་ན་ག་རེ་བྱས་ན་ཕྱིས་སུ་ཨ་ནི་ད་གང་ཅི་ད་དུས་རབས་རྙིང་པ་ཞེ་པོ་ཡིན། འདི་ཕྱིས་སུ་དེ་དབང་ཕྱུག་གི་རྗེས་འབྲང་པ་དེ་ཚོ་དེ་ནས་ཡར་ཅིག་ཡོང་བྱས་དེ་ནས་དེ་ལ་ཁ་ཤོར་ད་ཁྱབ་འཇུག་ལ་ཡར་ཞུས་བྱས་རོ། ཁྱེད་རང་དེ་བཞུགས་ཡོད་ན་ད་ང་ཚོ་ལ་ཞལ་མཇལ་གནང་རོགས་གྱིས། ཞལ་མཇལ་ཡོད་རོ། འདི་འདྲ་ཞུས་བྱས་ནི་གང་ཅི་ཞལ་མཇལ་གནང་ཡོད་ས་མ་རེད། དེ་གནང་མ་གནང་དུས་དེ་ཁོང་ཚོས་ད་དབང་ཕྱུག་རྗེས་འབྲང་པ་དེ་ཚོ་དང་ད་ཧིན་དུ་གི་རྗེས་འབྲང་པ་དེ་ཚོ་དེ་ནས་ཡར་འགྲོ་བྱས་ཨ་ནི་གངས་རིན་པོ་ཆེ་རྩ་ལ་ཡར་ཕྱིན། ཨ་ནི་གངས་རིན་པོ་ཆེ་ལ་ཡར་ཕྱིན་ནས་གངས་རིན་པོ་ཆེ་དེ་བ་དེ་དོ་དེ་ཕྱིན་བྱས་ཨ་ནི་དེ་ལ་མཇལ་ཞུས། ཨ་ནི་དབང་ཕྱུག་ལ་གསོལ་བ་བཏབ་ནས་དབང་ཕྱུག་ཞལ་མཇལ་གནང་བྱས་དབང་ཕྱུག་དེ་ཕེབས། དབང་ཕྱུག་དེ་ནས་ཚུར་ཕེབས་དེ་ཕེབས་ནས་ཨ་ནི་དེ་ལ་དབང་ཕྱུག་དེ་ལ་ད་གང་ཅི་ཁོ་རང་གི་ད་གཟུགས་པོ་དེ་ལ་ཐིམ་རེད་ཟེར་ཅིག་དེ་འདྲ་ཅིག་བྱས་དེ་ལ་དབང་ཕྱུག་གི་ལྷ་ཁང་ཅིག་བྱས། ད་དེ་ནང་ལ་དབང་ཕྱུག་ལིང་ག་དང་ཁོ་རང་གི་སྐུ་འདྲ་ལ་སོགས་པ་དེ་འདྲ་ཡོད་ས་རེད། དེ་བྱས་འདི་ནས་མར་ཆུ་ཅིག་བབས་ཀྱི་འདུག་ཨ། འདི་ནས་མར་ཆུ་ཅིག་བབས་ཀྱི་རེད། འདི་ད་ང་ཚོ་འདི་མན་དཱ་ཀི་ནི་ཟེར་ཆུ་འདི་ཕལ་ཆེར་འདི་ཡིན་ས་རེད། འདི་ནས་མར་ཆུ་ཅིག་དེ་བ་དྲི་ནཱཐ་འདུག་ཨ། འདི་ཀེ་དར་ནཱཐ་ད་ཀེ་དར་ནཱཐ་ཟེར་འདི་ཧིན་དུ་ཁོ་རང་ཚོའི་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་དབང་ཕྱུག་གི་གནས་རྩ་ཆེན་པོ་ཞེ་པོ་ཅིག་དབང་ཕྱུག་གི་ལིང་ག་ཡོད་པ། དེ་ནས་གོ་རི་ཀུན་ཟེར་དེ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ད་ལྷ་མོ་ཨུ་མ་གི་གནས་རེད། དེ་འདུག་བྱས་ནས་ད་གནས་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ད་དེ་ཧིན་དུ་གི་ད་ང་ཚོ་ག་རེ་ཟེར་བ་རེད། ཕྱི་རོལ་མུ་སྟེགས་པ་ཟེར་བ་རེད་བ། ཧིན་དུ་གི་ད་ལྷ་ཁང་འདྲ་པོ་ཅིག་ཡིན་པ་གང་ཞིག་ལ་ང་ཚོ་ནང་པ་དང་འབྲེལ་བ་ཏན་ཏན་དེ་ཆགས་བསྡད་ཡོད་ས་རེད། དེ་འདུག་བྱས་ན་དཔེར་ན་འདི་འདྲ་བོ་བ་དྲི་ནཱཐ་འདྲ་བོ་ཆ་བཞག་ན་ང་ཚོ་བོད་པ་གནས་སྐོར་བ་གཅིག་གཉིས་དེ་འདྲའི་བླ་མ་དེ་འདྲ་ཕེབས་བྱས་དེ་འདི་ནང་ལོགས་ལ་ད་ལྟ་རྗེ་བཙུན་སྒྲོལ་མ་གི་སྐུ་ཞིག་དེ་འདྲ་ཅིག་མཇལ་འདུག་ཟེར་གྱི་འདུག་ཨ། ད་རྗེ་བཙུན་སྒྲོལ་མ་གི་སྐུ་ཞིག་དེ་བ་ཅིག་ལ་མཇལ་འདུག་དེ་འདྲ་ཟེར་ད་མི་གི་ད་བཤད་རྒྱུན་རེད་བ། དེ་འདྲ་ཅིག་དེ་འདྲ་མཇལ་འདུག་ཟེར་དེ་ལ། ང་ཚོ་འདི་ནང་ལ་འདི་གཙོ་གནས་གཙོ་བོ་འདི་ཁྱབ་འཇུག་དང་ནི་ནོར་རྒྱུན་མ་གི་འདི་ཆགས་བསྡད་རེད། གནས་ཆེ་ཡིན་ནའི་ཕྱིས་སུ་དེ་དབང་ཕྱུག་གི་གནས་ཆགས་བྱས་འདུག་ཟེར། ད་གང་ཅི་ད་ལྟ་རྗེ་རྒྱལ་བ་རྒོད་ཚང་པ་དང་ནི་ཁོ་རང་གི་ད་མཆེད་གྲོགས་གཅིག་བྱས་ཁོ་རང་གཉིས་དེ་ནས་ཚུར་ཕེབས་རེད། ད་དེ་ནས་ཚུར་རོ་ཕེབས་བྱས་དེ་ཕེབས་བྱས་ཨ་ནི་དེ་ལ་ག་རེ་ཞུ་དགོས་རེད། ད་མཆོད་མཇལ་ཟེར་བ་རོ། དེ་ནས་མ་ཁོང་གིས་འདི་ཁོ་རང་གི་ད་ལམ་ཡིག་ཟེར་བ་རོ། འདི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལུང་གསུམ་འདུས་པའི་མདོ། ལུང་གསུམ་འདུས་པའི་མདོ་ལ་ནི་རི་ཆེན་པོ་ཅིག་འདུག་ཟེར། རི་ཆེན་པོ་དེ་གི་བར་དེ་ལ་ནི་དབང་ཕྱུག་གི་ད་ག་རེ་ཟེར་བ་རེད། ལྷ་རྟེན་ལྷ་གི་རྟེན་ཅིག་འདུག་གསུངས་འདུག་ད་འདི་འདི་ཡིན་པ་གཏན་འཁེལ་བ་འདྲ་ཅིག་རེད། ད་དེ་ལ་དེང་སང་ད་ག་རང་དབང་ཕྱུག་གི་རྟེན་བྱས་དེ་འདྲས། ད་སྔོན་མ་ཡིན་ན་འདིའི་ས་ཆ་འདི་གི་ཆ་ཚང་བོད་ཀྱི་བར་ལ་ཡིན་ས་རེད། ད་གུ་གེ་གི་རྒྱལ་རབས་ཟེར་བ་ར། དེ་གི་ཁོངས་གཏོགས་བྱས་བྱས་འདུག་ཟིན་ས་རེད། ད་ཁོང་ངེད་ཀྱི་སྒྲུབ་བྱེད་ག་རེ་རྒྱག་གི་ཡོད་རེད། སྒྲུབ་བྱེད་ད་འདི་ས་ཆ་འདི་ཡིན་པའི་གི་ཁོང་དེ་ལ་ཕེབས་ཡོད་པའི་སྒྲུབ་བྱེད་ག་རེ་རེད་ཟེར་ན། ནི་ཁོང་གིས་ལུང་གསུམ་འདུས་པའི་གི་མདོ་གསུངས་འདུག་རྒྱལ་བ་རྒོད་ཚང་པ་གིས་ལུང་གསུམ་ཟེར་དུས་ང་ཚོ་དཔེར་ན་འདི་ཡིས་ང་ཚོ་ད་སྔོན་མ་ཡིན་ན་ཞང་ཞུང་བྱས་ཞང་ཞུང་ངམ་ད་ཡང་མིན་ན་གུ་གེ་གུ་གེ་ཟེར་རོ། གུ་གེ་གི་རྒྱལ་རབས་དེ་བྱས་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པའི་གི་གནས་ད་དེ་བཞུགས་ས་དེ་རོ། དེ་གུ་གེ་བྱས། ཨ་ནི་དེའི་རྒྱ་གར་བྱས། འདིའི་ཕ་ཕྱོགས་དེ་ལ་ང་ཚོ་ད་ལྟ་མར་ཡུལ་ལ་དྭགས་ཟེར་ཡོད་རོ། ལ་དྭགས་ཟེར་ནས་མི་འདུག་ཛངས་སྐར་ཟེར། དེ་ཚོ་ལུང་པ་ད་གསུམ་དེ་འདྲ་ཅིག་བཞག་སྲོལ་གཅིག་ཡོད་རེད་རོ། ཡང་ཛངས་སྐར་བྱས། ལ་དྭགས་བྱས། ཨ་ནི་ཡང་འདི་ང་ཚོ་ད་སྟོད་མངའ་རིས་ཁོངས་ཆུ་ཟེར་བ་རོ། གུ་གེ་ཟེར། དེ་གསུམ་དེ་འདྲ་བཞག་སྟངས་གཅིག་འདུག་དེ་གང་ཅི་འདི་འོ་དེ་ཚོ་ལུང་པ་གསུམ་འདུས་པའི་གི་ཨ་ནི་འདི་གི་མདོ་དེ་ལ་ཨ་ནི་དེ་འདྲ་ཅིག་ད་དབང་ཕྱུག་གི་ལྷ་རྟེན་ཡོད་པ། དེ་ནས་མར་ཨ་ནི་ཆུ་མོ་གངྒཱ་མར་བབས་ཀྱི་ཡོད་པ་རོ། དེ་འདྲའི་རྩ་ཆེན་པོ་ཞིག་འདུག་དེ་ལ་ནི་ཁོང་དེ་ཕེབས་པའི་སྐབས་སུ་ལ་ནི་དེ་འདྲའི་ད་དཔའ་བོ་དང་མཁའ་འགྲོ་མ་རང་བཞིན་གྱིས་འདུ་བ་དེ་ནི་དེ་ལ་ད་དངོས་གྲུབ་མྱུར་པོ་ཡོད་པ་ས་གནས་ཧང་སང་ཡང་གི་རྩ་ཆེན་པོ་རོ། ཨ་ནི་དེའི་གཡས་གཡོན་ལ་ནི་མཁའ་འགྲོའི་གི་གྲོང་ཁྱེར་འབུམ་ཚོ་32འདུག་གསུངས་འདུག་ད་འདི་འབུམ་ཚོ་32གསུང་ཡ་འདི་ད་དཔེ་ང་ཚོ་ད་ཧང་སང་ཡང་གི་ད་ག་ཟེར་བ་ད་ང་ཚོ་གི་སྣང་བའི་ཡུལ་ལ་མ་ཤོང་བ་འདྲ་བོ་ཅིག་རེད་བ། འབུམ་ཚོ་32ལ་འདི་ཐ་ཊི་ད་32་ལེགས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་དུས་ད་འདི་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ག་ཟེར་ན་འདི་ཡིན་ཚང་མ་གནས་རེད་དོ། རྒྱ་གར་གྱི་གནས་དང་ད་ཅིག་དེ་བ་ལྷ་ཁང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 ་ དེ་ཚོ་ཚང་མ་ལྷ་ཁང་རྩ་ཆེན་པོ་ཞེ་པོ་རྐྱང་རྐྱང་དེ་ད་ཧིན་དུ་གི་ད་ལྷ་ཁང་རྩ་ཆེན་པོ་ཞེ་པོ་རྐྱང་རྐྱང་དེ་གཡས་གཡོན་ཚང་མ་ད་གྲོང་ཚོ་དང་གྲོང་པ་དང་དེ་དུས་ནས་ད་དེ་འདྲ་ཁྱབ་བསྡད་ཡོད་ཀྱི་རེད་བ། དེང་སང་ཡང་ད་མཇལ་རྒྱུ་མང་པོ་འདུག་བ། འོ་དེ་འདྲ་བྱས་བྱས་དེ་བྱས་བྱས་ཨ་ནི་དེ་ལ་ཁོང་དེ་ཕེབས་པའི་སྐབས་སུ་ལ་ཨ་ནི། ཡེ་ཤེས་ཀྱི་མཁའ་འགྲོ་མ་འགྲོ་བ་བཟང་མོ་གིས་ཨ་ནི་ཚོགས་དཔོན་མཛད་བྱས་ཨ་ནི་དེ་མཉམ་དུ་ལ་ཨ་ནི་མཁའ་འགྲོ་མ་གཞན་པ་མང་པོ་ད་དཔའ་བོ་དང་དཔའ་བོ་དཔའ་མོ་ཟེར་བ་རེད་བ། དེ་འདྲ་མང་པོ་ཨ་ནི་བསྐོར་བ་རེད་བ། མཁའ་འགྲོ་མ་འགྲོ་བ་བཟང་མོ་ལ་ཨ་ནི་ག་རེ་ཟེར་བ་རེད། ད་ཁོང་གིས་མཁའ་འགྲོ་མ་འགྲོ་བ་བཟང་མོ་གིས་ཚོགས་འཁོར་བསྐོར་ནས་ཨ་ནི་ཁོ་ཚོགས་འཁོར་བསྐོར་བའི་སྐབས་ཅིག་དང་དུས་ཚོད་ཁེལ་བྱས་ཨ་ནི། ད་མཇལ་ཁ་ཞུས། ཨ་ནི་མཇལ་ཁ་ཞུས་དུས་ཙང་ཨ་ནི་དེ་མཁའ་འགྲོ་མ་འདི་གིས་ཁོང་ལ་ག་རེ་གསུངས་འདུག་ཟེར་ན། ཁྱོད་དང་ང་གཉིས་ཨ་ནི་ལོ་12ཀྱི་རྗེས་ལ་བོད་ལ་ཐུག་ཡོང་། རེད་བ། ཨ་ནི་ཁྱོད་ལ་ད་ཕྱིས་སུ་ཨ་ནི་བོད་ལ་འགྲོ་དོན་བསམ་གྱིས་མི་ཁྱབ་པ་ཅིག་ད་ཡོང་ས་རེད། ཁྱོད་རང་ལ་ད་སློབ་མ་ལ་སོགས་པ་སྟོང་ཕྲག་མང་པོ་ཡོང་ས་རེད་ཟེར་ནས་ཁོ་རང་གི་ལྷ་མོ་འདི་གིས་མཁའ་འགྲོ་མ་འདི་གིས་ལུང་བསྟན་གནང་དེ་འདྲ་ཞིག་གནང་འདུག་ད་འདི་ས་ཆ་དེ་འདི་ག་འདི་ཡིན་ས་རེད། བ་དྲི་ནཱཐ་ཟེར་ཅིག་ཡོད་རེད་བ། ས་ཆ་དེ་ག་རང་ལ་ད་ང་ཚོ་གྲུབ་ཐོབ་ཟེར་ནས་མི་འདུག་སློབ་དཔོན་ནག་པོ་སྤྱོད་པ་བ་ཟེར་གྱི་རེད་བ། ནག་པོ་སྤྱོད་པ་བ་ཁོང་དེ་ལ་ཕེབས་ནས་ཨ་ནི་སྒོམ་སྒྲུབ་ལ་སོགས་པ་གནང་ནས་ཨ་ནི་དངོས་གྲུབ་བརྙེས་ས་གི་ས་ཆ་ཡང་ད་ག་རང་ཡིན་ས་རེད། རེད་བ། འོ་དེ་ནས་དེ་ལ་ཉི་མ་ཁ་ཤས་བཞུགས་ནས་སྒོམ་ལ་སོགས་པ་དེ་འདྲ་བསྐྱོན་ནས་བཞུགས་དུས་ཙང་ནས་ཨ་ནི་ཁོང་ཅིག་ཉམས་རྟོགས་ལ་སོགས་པ་དེ་འདྲ་འཁྲུངས་ཐུགས་ལ་རེད་བ། དམིགས་བསལ་གྱི་བྱིན་རླབས་ལ་སོགས་པ་འཇུག་གནས་ཀྱི་བྱིན་རླབས་ལ་སོགས་པ་འཇུག་ནས་དེ་འདྲ་ཉམས་རྟོགས་ལ་སོགས་པ་དེ་འདྲ་ཆེན་པོ་འཁྲུངས་སོང་དེ་འདྲ་གསུང་གི་འདུག་འོ་དེ་བྱས་ད་ངས་འདི་ད་ལྟ་ངས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་བ་རེད་བ། འདི་ཏྲེ་ཏ་པུ་རི་རེད་བ། ཏྲེ་ཏ་པུ་རི་བྱས། ཏྲེ་ཏ་པུ་རི་ཟེར་དུས་ད་ང་ཚོ་གནས་24གྱི་ཡ་གྱལ་གཅིག་རེད་བ། ད་དེ་ནས་ཚུར་ཏྲེ་ཏ་པུ་རི་དེ་འདུག་བ། དེ་ནས་ཚུར་ཕེབས་བྱས་ཁོང་དེ་བ་དྲི་ནཱཐ་ལ་ཕེབས་རེད། བ་དྲི་ནཱཐ་དེ་འདི་རེད་བ། འདི་རེད། བ་དྲི་ནཱཐ་ཟེར་དུས་ད་དེང་སང་དེ་འདྲས་ཅིག་ཡོད་རེད། ལྷ་ཁང་བཞེངས་དཔེ་མི་སྲིད་རྒྱ་གར་གྱི་ད་རྩ་ཆེན་པོ་གནས་རྩ་ཆེན་པོ་ཞེ་པོ་ཅིག་རེད། མི་སྟོང་ཕྲག་སྟོང་ཕྲག་གིས་ད་ཆུ་དེ་མ་འདི་མ་རྒྱུག་འགྲོ་གི་འདུག་ད་རིན་པོ་ཆེ་གིས་གསུངས་པ་ནང་བཞིན་དེ་ཆུ་དེ་མ་འདི་མ་གངྒཱ་ཆུ་དེ་འདི་མ་མན་དཱ་ཀི་ནི་ཟེར་གྱི་འདུག་དེ་མ་རྒྱུག་པ་ད་ལྷ་ཁང་དེ་འདྲ་རྩ་ཆེན་པོ་ཅིག་དེ་ལ་ཡོད་རེད། འོ་འདི་རེད། འདི་བ་ལ་ད་མཁའ་འགྲོ་མའི་རྟགས་ལ་སོགས་པ་དེ་འདྲ་མདོ་ཡ་མཚན་ཅིག་འདུག་དེ། དེ་འདྲ་ད་པར་འདྲ་མི་འདྲ་དེ་ཆུ་དེ་འདི་རེད། ཆུ་དེ་འདི་མ་འཛག་ད་བབས་ཡོང་འདུག་རི་ཆེན་པོ་ཅིག་གི་བར་ལ་ནི་དབང་ཕྱུག་གི་ལྷ་ལྡན་ཅིག་དང་ཆུ་འདིར་མ་རྒྱུག་སོང་ཡས་དེ་ད་ག་རང་རེད། དེ་འཁྲུལ་མེད་ད་ག་རང་བ་དྲི་ནཱཐ་དེ་ཡིན་པ་དེ་ངེས་པ་རེད། ད་ངས་ད་ལྟ་འདུག་སེ་མ་ཞུ་ཡས་དེ་ད་ལྟ་བར་དུ་ལ་དེ་འདྲས་ཨ་ནི་གནས་དེ་ངོས་འཛིན་མཁན་དེ་ཕལ་ཆེར་བྱུང་མི་འདུག་དེ་ངེད་ཀྱིས་འདི་བྱས་ནས་ད་གསལ་པོ་བྱས་ནས་ཁྱེད་རྣམ་པ་ལ་ཞུ་གི་ཡོད། ངས་ངོས་འཛིན་ཡོང་ཡས་ཆེད་དུ་ལ་རེད་བ། ཨ་ནི་དེ་གྲོང་ཁྱེར་འབུམ་ཚོ་32འདུག་གསུང་ཡས་ད་སྔོན་མ་ནས་འདི་འདྲས་ཡོད་ཀྱི་རེད་བ། འདི་བ་སྲིད་ད་དེ་དཔེ་གྲོང་ཚོ་ཆེན་པོ་རེད་འདུག་ཨ་འདི་གཡས་གཡོན་ལ་ད་ལྟ་དགོན་པ་ལྷ་ཁང་མང་པོ་རྒྱ་གར་གྱི་ཨ་ནི་ད་མང་པོ་ཞེ་པོ་ཅིག་རེད་འདུག་ལྷ་གནས་དང་ལྷ་ཁང་དང་ད་གང་དེ་ཚོ་མང་ཆེ་ཁོང་ཚོ་གི་གནས་བརྩི་གི་འདུག་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འདི་ནས་འདི་གཡས་གཡོན་ལ་ཡང་དེ་གོ་རི་ཀུན་ཟེར། གོ་རི་ཀུན་ཟེར་དེ་དཔེ་རྩ་ཆེན་པོ་རེད། ལྷ་མོ་ཨུ་མ་གིས་སྔོན་མ་དེ་སྒོམ་སྐྱོན་ས་གི་ས་ཆ་བྱས་བྱས། དེ་ལ་ནི་གནས་དེ་ལ་གནས་འདི་ནང་ལོགས་ལ་དགོན་པ་ཅིག་འདུག་དེ་ལ་ཡང་དེ་ཅིག་བུད་མེད་མ་གཏོགས་འགྲོ་ཆོག་མི་འདུག་བོད་པ་སྐྱེས་པ་ཕོ་དེ་ནང་ལ་ཡང་འཛུལ་མ་ཆོག་པ་ལ་སོགས་པ། དེ་ལ་ཆུ་ཚན་ཅིག་བྱས་དེ་ལ་ཁོང་ཚོས་གཟུགས་པོ་བཀྲུས་དེ་འདྲ་བྱས་ནས་ད་ནད་ན་ཚ་དེ་འདྲ་ཡོད་ན་དེ་ལ་ཕན་གྱི་རེད་ཟེར་གྱི་འདུག་འདི་འདྲ་བྱས། འདི་ནས་ནི་འདི་ཀེ་དར་ནཱཐ་ཟེར་དེ་རེད། ཀེ་དར་ནཱཐ་ཟེར་དེ་དཔེ་མི་སྲིད་ད་ལོ་སྟོང་ཕྲག་མང་པོ་གི་གནས་རྩ་ཆེན་པོ་དང་དེ་འདྲའི་གི་དེ་ནི་གྲོང་ཚོ་ཆེན་པོ་རེད་བ། འདི་འདྲ་བྱས་འདི་དཀྱིལ་ལ་ནི་དགོན་པ་འདི་བྱས། འདི་དགོན་པ་དེ་ལ་ནི་དབང་ཕྱུག་གི་ལིང་ག་ཅིག་ཡོད་རེད། འོ་འདི་ད་ཁོང་ཚོའི་གི་དེ་དབང་ཕྱུག་གི་གནས་15ཡིན་ན་ཅིག་གི་ནང་ནས་ཡ་གྱལ་གཅིག་དེ་འདི་རེད་ད། འདུག་ཟེར་ད་ང་ཚོ་དབང་ཕྱུག་དང་འདི་ད་ང་ཚོ་བདེ་མཆོག་འདི་ཁོ་འབྲེལ་བ་ཡོད་རེད་བ། འབྲེལ་བ་ཅིག་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་ཀྱི་ད་བཤད་སྲོལ་ལ་ད་མིའི་ཁ་རྒྱུན་ལ་སྤྱན་རས་གཟིགས་ཀྱི་ད་དབང་ཕྱུག་དེ་བཏུལ་བྱས་ནས་ནི་བདེ་མཆོག་གི་ངོ་བོ་ལ་ཡར་བཞེངས་རེད་ཟེར་ཡོད་རེད་བ། བདེ་མཆོག་གི་ངོ་བོ་ལ་བསྒྱུར་རེད་ཟེར་ལོ་བྱིན་གྱིས་བརླབས་རེད་ཟེར་དེ་འདྲའི་འདྲ་པོ་ད་བཤད་སྲོལ་མང་པོ་ཅིག་ཡོད་རེད་བ། ང་ཚོ་ལོ་རྒྱུས་ནང་ཁྱེད་རྣམ་པ་མཁྱེན་གྱི་རེད་གསལ་པོ། འོ་དེ་འདྲ་ཅིག་རེད། ད་དེ་ནས་འདུག་བྱས་ནས་ད་ངས་འདུག་ས་བཀྲ་དང་དེ་ཚོ་ཞིབ་ཅིང་ཕྲ་བ་ཞུ་ཡས་དེ་ཁོ་ས་ཆའི་གི་རྒྱ་ཁྱོན་དང་ས་ཆ་ག་བ་ནས་ག་བ་ཕེབས་ཡིན་མིན་དེ་ཚོ་ཁྱེད་རྣམ་པ་མཁྱེན་རྟོགས་ཡོང་ཡས་ཆེད་དུ་ངས་སྟབས་བདེ་བོ་བྱས་ནས་ཞུ་གི་ཡོད་རེད་བ། ད་འདི་དེ་མ་ཚང་མ་ད་རྒྱ་གར་གྱི་ས་མཚམས་དེ་ཐིག་ཞིག་འདུག་བ། འདི་ཚང་མ་རྒྱ་གར་གྱི་ས་མཚམས་ཆགས་བསྡད་ཡོད་རེད། ད་ངས་དེ་པར་དེ་བ་དྲི་ནཱཐ་དེ་བསྡད་འདུག་བ། འདི་རེད་ད། འདི་རེད། བ་དྲི་ནཱཐ་འདི་བྱས། དེ་ དེ་ནས་ཀེ་དར་ནཱཐ་དེ་བྱས་གོ་རི་ཀུན་ཟེར་དེ་རེད། ད་འདི་ཚང་མ་གནས་རྩ་ཆེན་པོ་རེད་དོ། ད་གང་ཅི་འདུག་བྱས་ནས་ཨ་ནི་ཁོང་དེ་ནས་ཡང་མར་ཕེབས་བྱས་ཕར་རང་ཅག་བོད་ལ། ད་གང་ཅི་འདི་བ་དྲི་ནཱཐ་ཟེར་ས་ཆ་འདི་དེ་བ་ལ་དེང་སང་ཡང་བོད་པ་དེ་འདྲས་སྤྱི་བཏང་གི་རྒྱ་གར་སྐད་ཤེས་རྒྱ་གར་སྐད་རྒྱབ་པ་གང་ཞིག་ལ་ཡང་བོད་པའི་གི་སྒྲ་གདངས་ཡོད་མཁན། བོད་པའི་གི་སྐད་ད་ང་ཚོ་བོ་ཊའི་གི་སྐད་ཟེར་གི་རེད་བ། ཁོང་ཚོས་དེ་འདྲའི་རྒྱབ་བསྡད་མཁན། དེ་ནས་དེ་ག་ནང་བཞིན་གྱི་ཁོང་ཚོས་གི་འདི་ལ་ཇ་བོད་ཇ་བཏུང་རྩམ་པ་ཟ། རྩམ་ཟན་རེད་འདུག་བ། ཁོང་ཚོ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་སྔོན་མ་བོད་པ་ཡིན་པ་འཁྲུལ་མེད་བོད་པའི་གི་ས་ཡིན་པ་འཁྲུལ་མེད་འདྲ་བོ་ཅིག་ཡིན་ས་རེད། འོ་འདུག་བྱས་བྱས། ད་གང་ཅི་འདི་ནས་ནི་འདི་ནས་ཡར་ཕེབས་གནང་བྱས་ཏེ། འདི་ལ་ག་རེ་ཡོད་རེད་ཟེར་ན། ནི་ང་ཚོ་ད་ལྟ་ས་ཆ་དེ་ད་ངས་ཡང་ང་རང་ངའི་པར་དེ་མར་ཅིག་བཞག་དགོས་རེད་བ། ཁྱེད་རྣམ་པ། འདུག་བྱས་མར་ཅིག་བྱས་ནི་དེ་རྒྱལ་བ་རྒོད་ཚང་པའི་སྐུ་པར་དེ་དེ་བྱས། འོ་འདི་མཐོ་གླིང་གི་དགོན་པ་ཟེར་དེ་ད། མཐོ་གླིང་གི་དགོན་པ་ཟེར་འདི། ཨ་ནི་སྔོན་མ་སུས་ཀྱིས་བརྒྱབ་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོས་བརྒྱབ་རེད་བ། ལོ་ཙཱ་བ་རིན་ཆེན་བཟང་པོས་ཀྱིས་ད་མཆོད་རྟེན་དང་དགོན་པ་བསྡོམས་ནས་བརྒྱ་རྩ་བརྒྱད་བཞེངས་ཡོད་རེད་གསུང་ཡས་ཅིག་ཡོད་རེད་ད་འདི། འོ་འདི་མཐོ་གླིང་དགོན་པ་ཟེར་འདི་འདི་རེད། འདི་ལ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་སྔོན་མ་དུས་རབས་ད་11་རེད་བ། 11་12་ནང་ལོགས་ལ་ཟེར་བ་རེད་བ། 11་ཡིན་ས་རེད། ཕལ་ཆེར་11་ནང་ལོགས་ལ་འདུག་བྱས་ནས་འདི་ལ་དགོན་པ་ཅིག་བསྐྱོན་ཡོད་རེད། ངས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་གི་རེད་བ། འདི་དགོན་པ་འདི། སྤུ་རང་གི་དགོན་པ་འདི་འདི་རེད་ད། འདི་ས་ཆ་མཐོ་པོ་བྱས་ཨ་ནི། སྤུ་རང་ཟེར་གྱི་འདུག་ངོ་མ་ཡིན་ན། གངས་རིན་པོ་ཆེ་དང་ཐག་ཉེ་བ། ད་འདི་ལ་པར་འདྲ་མི་འདྲ་བཞག་ཤག་ཁོང་ཚོས། ད་འདི་ད་ཅི་མ་ཕམ་གཡུ་མཚོ་མ་ཕམ་གཡུ་མཚོ་རེད་བ། ད་ང་ཚོ་འདི་པར་འདི་ངས་སྤྱན་འབུལ་ཞུ་ཐུབ་མ། ད་ང་ཚོ་འདི་ལ་མཆོད་རྟེན་ལོ་ཙཱ་བ་རིན་ཆེན་བཟང་པོའི་གི་མཆོད་རྟེན་ཆེན་པོ་ཅིག་ཡོད། ད་འདི་སྤྱིར་བཏང་འདི་སྤུ་རང་འདི་རེད་ཤག་དགོངས་དག་འདི་སྤུ་རང་གི་ས་ཆ་འདི་རེད། དེ་ལ་གནས་དང་མ་ཕམ་གཡུ་མཚོ་ཐག་ཉེ་བོ་བྱས། ད་འདི་ནས་ལོ་ཙཱ་བ་རིན་ཆེན་བཟང་པོའི་གི་ད་ལྟ་འདི་ང་ཚོ་ཁོ་ཚོ་གི་རྩ་མདའ་ཟེར་གྱི་འདུག་རྩ་བ་རང་ཟེར་འདི་ད་ངོ་མ་འདི་ལུང་པ་འདི་གུ་གེ་གི་ད་རྒྱལ་རྒྱུད་ཀྱི་ཨ་ནི་དབང་ད་འོག་ལ་རེད་བ། ངོ་མ་འདུག་བྱས་ནས་འདུག་བྱས་ནས་ད་འདི་དེང་སང་ད་ཞིག་རོ་དགོན་པ་དང་ལྷ་ཁང་ངོ་མ་ད་ནང་པའི་བསྟན་པ་ཞེ་པོ་ཅིག་དར་འདི་འདྲ་བྱས་ནས་དར་པོ་ཞེ་པོ་བྱུང་འདུག་དེ་ལ་དེ་འདྲ་བྱུང་ཡིན་ས་རེད། ཕྱིས་སུ་ད་ཁོ་ག་རེ་ཟེར་བ་ད་དུས་ཀྱི་དབང་གིས་འགྱུར་བ་འགྲོ་བྱས་རེད་བ། ད་ཡོད་མ་རེད། དེང་སང་ད་འདི་བྲག་ཕུག་དང་འདི་འདྲ་མང་པོ་ཞེ་པོ་འདུག་འདི་བ་ལ། ད་གང་ཅི་སྒོམ་སྐྱོན་ས་དང་འདི་བ་ལ་མར་གྲོང་སྡེ་དང་ད་དེ་ལ་འདི་གི་ལོ་རྒྱུས་དེ་རྒྱས་ཤིང་རྒྱས་པ་འདི་ཞང་ཞུང་གི་ལོ་རྒྱུས་ད་ལྟ་ནམ་མཁའི་སྙིང་པོ་རིན་པོ་ཆེ་གིས་བྲིས་པའི་གི་འདི་ནང་ལ་ཡོད་རེད། ཁྱེད་རྣམ་པ་རྒྱས་ཤིང་རྒྱས་པ་གཟིགས་འདོད་ཡོད་ན། འདི་ཇི་ལྟར་འདི་ཚོ་རེད། དེ་ཚོ་ད་གུ་གེ་གི་ད་འདི་རེད། ལོ་ཙཱ་བ་རིན་ཆེན་བཟང་པོའི་གི་མཆོད་རྟེན་འདི་འདི་རེད། མཆོད་རྟེན་རྩ་ཆེན་པོ་དེ་འདི་རེད། ཨ་ནི་བཞེངས་པའི་གི་མཆོད་རྟེན་བཅས། ད་དེ་ཚོ་པར་མང་པོ་ཅིག་འདུག་དེ་ཚོ་ཅིག་ཁྱེད་རྣམ་པ་ལ། ད་བྲག་ཕུག་དང་ད་དེ་འདྲའི་ད་དེ་ཚོ་ཚང་མ་སྔོན་མ་གི་ད་ཕོ་བྲང་དང་རྒྱལ་པོའི་ཕོ་བྲང་དང་དེ་འདྲ་རེད་དོ། ད་དེ་ཚོ་ཅིག་ཤུ་མོ་བ་བྱས། དེ་བྱས་ཨ་ནི་ད་འོ་འདི་དེང་སང་ཁོང་ཚོ་གི་དེ་ཟེར་གི་འདུག་འདི་ཟེར་གི་འདུག་རྩ་མདའ་ལྕགས་མདའ་ཡིན་ཟེར། ད་འདི་གང་ཅི་དེ་ལ་ནི་མཐོ་གླིང་གི་དགོན་པ་ཡང་དེ་ལ་ཡོད་ས་རེད། མཐོ་གླིང་ཟེར་རོ། ང་ཚོ་མཐོ་གླིང་དགོན་པ་ཟེར་འདི་ད་ལྟ་ཁོང་གི་ལོ་ཙཱ་བ་རིན་ཆེན་བཟང་པོས་ཕྱག་བཏབ། མཆོད་རྟེན་ཅིག་གི་བྱས། འདི་ནང་ལ་སྐུ་རྟེན་རྙིང་པ་མང་པོ་བཞུགས་ཡོད་ས་རེད། འདི་གང་ཅི་འདི་ནི་ད་དེ་ལ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ངོ་མ་དེ་ཆིབས་བསྒྱུར་གནང་ནས་དེ་ལ་ཐོག་མ་དེ་ད་ཀ་ཤི་མིར་ནས་ཚུར་ཕེབས་ནས་རོ། དེ་ལ་བཞུགས་པའི་ཁོང་གིས་དེ་ལ་ཆུ་མིག་ཅིག་བཏོན་གནང་ཡོད་ས་རེད། འོ་འདི་འདྲ་བྱས་ཅིག་ད་གང་ཅི་འདུག་བྱས། ད་ཁོང་རྣམ་པ་དེར་ཕེབས། དེ་ནས་དེ་མཇལ་ཁ་དེ་ཞུས་ནས་ཨ་ནི་དེ་ནས་མར་ཕེབས་འགྲོ་ཡིན་ཟེར། དེ་ནས་མར་ཕེབས་ནས་ད་དེ་ལུང་པ་ཁག་གཉིས་ཅིག་འདུག་ད་དེ་ཚང་མ་བོད་ཀྱི་ད་ལྟ་བོད་ཀྱི་ས་བཀྲ་ནང་ལོགས་རེད། བོད་ཀྱི་ཁྱབ་ཁོངས་ཀྱི་ས་ཆ་ཅིག་ཡོད་རེད། འབྲི་གཡག་ཟེར་འབྲི་གཡག་མངའ་རིས་ཟེར། དེ་ནས་མར་ཕེབས་ནས་འདི་ཡག་ཡང་འདི་ཡག་ཟེར། ད་གི་དེ་ནས་མར་ཨ་ནི་འདུག་གནང་ནས་བྱས་ཨ་ནི་དེ་ད་འདི་ཐིག་ཅིག་འདུག་ད་འདི་ནས་ཚུར་ཕེབས་ནས་ད་འདི་ཐིག་ཅིག་འདུག་འདི་ང་ཚོ་ད་བོར་ཌར་རེད། ས་མཚམས་ཀྱི་ཐིག་འདི་རེད་བ། ཐིག་བྱས་འདི་ནས་ཡར་ཚུར་ཕེབས་བྱས་ཨ་ནི་དེ་འདི་ནས་ཚུར་ད་ང་ཚོ་རྒྱ་གར་ནང་ལ་ཚུར་ཕེབས་བྱས་རོ། རྒྱ་གར་གྱི་ས་མཐོ་ཟེར་བ་རོ། འོ་འདུག་སེ་ཕེབས་གནང་ཤག་འདི་ད་ལྟ་ང་ཚོ་འདི་ད་རྒྱ་གར་གྱི་ནང་ལོགས་ལ་ས་ཆ་སྐད་གྲགས་ཆེ་བ། ཨ་ནི་དེ་ལ་འདི་ཡོད་རེད། ང་ཚོ་ག་རེ་ཞུ་དགོས་རེད། ད་ལྟ་ཀུ་ཝེ་ཟེར། ཀུ་ཝེ་ཊེམ་པལ་སི་འདི་ནང་ལོགས་ལ་འདི་ཞིག་འདུག་ཟེར་གྱི་འདུག་དེང་སང་ད་སྐད་གྲགས་འདྲ་བོ་བྱེད་ཀྱི་འདུག་འདི་ནང་ལ་ཨ་ནི་མ་མི་ཟེར་གྱི་རེད་བ། ད་གང་ཅི་ སྐུ་གདུང་ཅིག་བླ་མ་ཅིག་གི་སྐུ་གདུང་ཅིག་དེ་ནང་ལ་བཞུགས་ཤག་ད་ལོ་སྟོང་ཕྲག་མང་པོ་སྔོན་གྱི་བླ་མ་ཅིག་གི་སྐུ་གདུང་བྱས། ད་ལྟ་ཡང་ནི་མ་རུལ་བ་བྱས་བྱས་ཁོ་མ་ཉམས་པ་དེ་འདྲ་བྱས་ནས་ཡོད། དེ་ཁོ་འདི་སྐད་གྲགས་ཆེན་པོ་འདྲ་བོ་བྱས་བྱས་མི་མང་པོ་མཇལ་ག་འགྲོ་མཁན་དེ་འདྲ་འདུག་བ་དེང་སང་། འོ་དེ་བྱས་བྱས་འདི་ནས་མར་ཕེབས་ན་འདི་རྟ་ཕོ་ཡོད་རེད། རྟ་ཕོ་ཟེར་དེ་དགོན་པ་དེ་ད་དེ་ཡང་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བཞེངས་རེད་ཟེར་གྱི་ཡོད་རེད་བ། འོ་འདུག་བྱས་ད་གང་ཅི་འདི་ནས་ཚུར་ཕེབས་བྱས་ཨ་ནི། དེ་ད་དེ་ནས་ཚུར་ཕེབས་ན་ད་འདི་ང་ཚོ་འདི་རེད། རྒྱ་གར་ས་ཆ་ནང་ལ་ཚུད། འདི་ཚང་མ་འདི་རེད། སྤི་ཏི་རེད་བ། ང་ཚོ་སྤི་ཏི་སྤི་ཏི་ལབ་ཀྱི་རེད་བ། སྤི་ཏི་གི་ལུང་པ། སྤི་ཏི་ད་གང་ཅི་མཐོ་གླིང་དགོན་པ་རྗེས་ནས་ནི་རིན་པོ་ཆེ་རྒོད་ཚང་པ་དང་ཁོ་རང་གི་རོགས་པ་ནི་ཁོ་རང་གཉིས་འདུག་བྱས་འདི་ནས་མར་ཐོན་འགྲོ་བྱས་དེ་ནས་སྤི་ཏི་ལ་ཕེབས། སྤི་ཏི་ལ་ཕེབས་པའི་སྐབས་སུ་སྡེ་བ་ལ་ནི་ད་བཞུགས་པའི་སྐབས་སུ་ལ་ཨ་ནི་དེ་ལ་ང་ཡང་འགྲོ་མྱོང་། ད་སྡེ་བ་འདི་ས་མཚམས་བོད་ཀྱི་ས་མཚམས་བར་དུ་ང་ཡང་འགྲོ་མྱོང་ངོ་མ། འདི་གཡས་གཡོན་ལ་ནི་ངོ་མ་གི་ད་གྲུབ་ཐོབ་དང་དེ་འདྲ་མང་པོ་བཞུགས་ཡོད་ས་རེད་བ། དགོན་པ་ཡི་བྱས་བྱས་དེ་འདྲ་མང་པོ་ཡོད་ས་རེད། འདི་སྐབས་སུ་ཁོང་དེ་ལ་ད་ལྟ་སྤི་ཏི་ལ་ཕེབས་པའི་སྐབས་སུ་ལ་ནི་དེ་ལ་དེ་ནི་ཁོང་གི་གྲུབ་ཐོབ་ཅིག་མཇལ་འདུག་གྲུབ་ཐོབ་ཁ་རག་པ་ཟེར་ཅིག་སྒོམ་ཆེན་པ་ད་རྫོགས་ཆེན་གྱི་སྒོམ་ཆེན་པ་ཅིག་མཇལ་བྱས་ནི་ཁོང་གི་མདུན་ནས་སྐུ་མདུན་ནས་ཆོས་ལ་སོགས་པ་ཞུས་དེ་འདྲ་ཕྱིན་གནང་འདུག་ད་དེ་ནང་བཞིན་གྱི་དེའི་རྗེས་ལ་ཡང་ནི་ཡང་དེ་མ་ཡིན་པའི་གི་ཡང་གྲུབ་ཐོབ་དེ་ནི་མར་བྱོན་དུས་ཙ་ནས་ཡང་དེ་ནི་ཅིག་གྲུབ་ཐོབ་ཅིག་ཟེར་བ་རེད་བ། ད་དགེ་སློང་ཅིག་ཧུང་ཧུང་ཟེར་ནས་ཧུང་ཧུང་ཟེར་ནས་ཧུང་ལ་སྒོམ་བསྐྱོན་ནས་བཞུགས་མཁན་ཅིག་དེ་འདྲ་ཅིག་མཇལ་འདུག་འདིའི་སྔོན་དུས་ནས་ཡང་ཁོང་བྱིན་རླབས་ལ་སོགས་པ་ཞུས། ཆོས་གསུང་ཆོས་ལ་སོགས་པ་ཞུས། དེ་ནས་མར་ཕེབས་དུས་ཙ་ནས་ཡང་གྲུབ་ཐོབ་ཆེན་པོ་ཅིག་བྲག་སྨྱུག་པ་ཟེར་གྲུབ་ཐོབ་ཆེན་པོ་བྲག་སྨྱུག་པ་ཟེར་དེ་དེ་མཇལ་འདུག་མཇལ་བྱས་ད་གང་ཅི་འདུག་ཕྱིན། མཇལ་ནས་ནི་ཁོང་འདི་ནས་ཡང་ཆོས་ལ་སོགས་པ་ཞུ་དུས་ཙ་ནས་ནི། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱོས་ཟེར་དེ་འདྲ་བྱས་ནས་ཁོང་གིས་ཆོས་འདི་འདྲས་ཁོང་ལ་གནང་བ་ལ་སོགས་པ་རོ། ཨ་ནི་ཁོང་ལ་ད་གང་ཅི་ང་ད་མར་འདུག་རྒྱ་གར་ལ་གནས་སྐོར་འགྲོ་ཡ་ཡིན། ཨ་ནི་ཇ་ལན་དྷ་ར་ལ་སོགས་པ་བདེ་མཆོག་གི་གནས་ལ་སོགས་པ་མཇལ་ཡི་ཆེད་དུ་མར་འདི་ནས་མར་འགྲོ་ཡ་ཡིན། ཨ་ནི་ང་ལ་ཅིག་བར་ཆད་འདྲ་བོ་ཡོང་ས་རེད་ཡོང་ས་མ་རེད་ཁོང་གིས་འདུག་བྱས་ནས་བཀའ་འདྲི་ཞུ་དུས་ཙ་ནས་ཨ་ནི་ཁྱོད་རང་ལ་ད་ག་རེ་ཟེར་དགོས་རེད། དེ་འདྲས་འདི་ནས་མར་ཕྱིན་པ་ཡིན་ན་ཨ་ནི་ཁྱོད་རང་ད་ཡི་དམ་ལ་དད་པ་བརྟན་པོ་བྱེད་དང་ཁྱོད་རང་འདི་བར་ཆད་དེ་འདྲ་ཡོང་མ་རེད་གསུངས་འདུག་དེ་འདྲ་གསུངས་ནས་ཁོང་ལ་ད་གང་ཅི་ལུང་བསྟན་འདྲ་པོ་གནང་བྱས་ནི་ལུང་བསྟན་ཡག་པོ་ཞིག་གནང་ཡིན་ས་རེད་འདུག་གནང་བྱས། འོ་འདི་འདྲ་ཅིག་བྱུང་འདུག་རོ། དེ་ནས་ཨ་ནི་ད་གང་ཅི་ཁོང་ད་དེ་ནས་ད་ངས་འདི་དེ་ནས་མར་ཕེབས་ལམ་འདི་ད་དེ་ནས་མར་རྟ་ཕོ་བྱས་དེ་ནས་མར་ངས་ཚོད་དཔག་འདྲ་ཞིག་ཡིན། ད་དེ་ནས་མར་ཏག་ཏག་ད་ཕེབས་ཡོད་མེད་ད་གང་ཤེས་ཏེ་ད་ཕེབས་ཡོད་ཀྱི་རེད་བསམ་གི་འདུག་ག་ཞིག་ལམ་ཁ་དེ་ནས་མར་ཤར་རེ་འདུག་ལམ་ཁ་བྱས་ཤར་རེ་དེ་ནས་མར་རྟ་ཕོ་བྱས་ད་དགོན་པ་གི་ཅིག་ས་མཚམས་ཀྱི་ཅིག་ག་ཟེར་བ་ད་རྟགས་འདྲ་བོ་དེ་དགོན་པ་དེ་ཚོ་རེད་བ། ད་དགོན་པ་དེ་ཚོ་སིམ་གི་སིམ་གི་དེ་བ་དེ་གར་ཛ་ཟེར་ཡ་དང་དེ་ཚོ་ཚང་མ་དེ་ནས་མར་ཅིག་ཀི་པར་ཟེར་ད་ཚོ་སྤི་ཏི་གི་ལུང་པ་རེད་བ། དེ་ནས་མར་ཕེབས་བྱས་ཁོང་ད་ངས་ད་ལྟ་ཁྱེད་རྣམ་པ་ལ་སྤི་ཏི་གི་ལུང་པ་དེ་ཅིག་ཡང་ཅིག་སྤྱན་འབུལ་ཞུ་དགོས་རེད་བ། སྤི་ཏི་གི་ལུང་པ་དེ་དཔེར་ན་ད་ཁོང་ངས་ད་ཅི་ཞུས་ཡིན་པ། འདི་འོ་འདི་འདི་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོས་ཀྱིས་བཞེངས་པའི་གི་དགོན་པ་འདི། མཆོད་རྟེན་རེད་བ། མཆོད་རྟེན་དང་དགོན་པ་འདི་རེད། ད་མཐོ་གླིང་གི་དགོན་པ་རྩ་ཆེན་པོ་སྐད་གྲགས་ཆེན་པོ་འདི་འདི་རེད། སྔོན་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཞལ་བཞུགས་པའི་སྐབས་ཀྱི་ད་ཁོང་གི་དགོན་པ་བཞེངས་ཧང་སང་ཡས་ཀྱི་ད་དགོན་པ་དེང་སང་ཡང་མ་ཉམས་པ་སྤུས་དག་པོ་འདུག་བྱས་ནས་ཡོད་ས་རེད། དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ཆིབས་བསྒྱུར་གནང་རོགས། འདུག་བྱས་མཐོ་གླིང་ཡོད་ས་ས་ཆ་འདི་ད་དེ་འདྲའི་དེང་སང་ཆེན་པོ་ཞེ་པོ་ཅིག་རེད་འདུག་དེ། དེང་སང་ད་དེ་འདྲའི་འདྲ་བོ་ཅིག་ཡོད་རེད་དེ། འདི་འདུག་དགོན་པ་དེ་ཟུར་ཟུར་དེ་ཅིག་འདུག་འོང་འདུག་བྱས་ནས་ད་འདུག་ཅིག་གུ་གེ་གི་ད་རྒྱལ་ཁབ་རྒྱལ་རབས་དང་ད་རྒྱལ་རྒྱུད་དེ་ཚོ་བྱུང་ས་གི་ས་ཆ་དེ་རེད། འདུག་ཅིག་ད་དེ་ནས་མར་ཕེབས་ན། ཨ་ནི་ག་རེ་ཡོད་རེད་ཟེར་ན་དེའི་གཡས་གཡོན་ལ་ད་ངས་ད་ཅི་གནས་མང་པོ་ཡོད་རེད་ཟེར་དེ་རེད། རོ། བ་དྲི་ནཱཐ་གཅིག་པོ་མ་ཡིན་པ་ཁོང་ཚོའི་གི་རི་གངས་རི་དེ་ཚོ་ས་ར་སྭ་ཏི་པར་བ་ཏ་ཟེར་ཡ་འདྲ་བོ། རོ། ལྷ་མོ་དབྱངས་ཅན་མའི་གི་དེ་ཟེར་ཏེ་དེ་ནས་མར་བྱས་ནས་ནི་ཁོང་མར་ཕེབས་དུས་ཙ་ནས་རྟ་ཕོ་ཞུས་ཡིན་པ། རྟ་ཕོ་དང་དེ་ཚོ་རེད། རྟ་ཕོ་ལ་དགོན་པ་མང་པོ་ད་གནས་མང་པོ་མཇལ་རོ། རྟ་ཕོ་ཟེར་ལུང་པ་དེ་ལ། འདུག་བྱས་ད་གང་བྱས་ཁོང་ད་ཅི་ངས་ཞུས་ཡིན་པ་རྒྱ་གར་ས་མཚམས་ནང་ལ་ཡར་འཛུལ་དུས་སྤི་ཏི་ལ་ད་དེ་རྫོགས་ཆེན་གྱི་བླ་མ་དེ་འདྲ་མཇལ། ཨ་ནི་བླ་མ་གཅིག་ད་རྫོགས་ཆེན་གྱི་བླ་མ་གཅིག་དེ་ཨ་ནི་ན་ད་ཅི་བླ་མ་ཐོག་མར་མཇལ་བའི་སྐབས་སུ་ལ་ག་རེ་ཞུ་དགོས་རེད། ཁོང་རྫོགས་ཆེན་གྱི་བླ་མ་ཁོ་རང་ཨ་ནི་ལོ་30་རིང་ལ་ནི་སྐྱིལ་ཀྲུང་མ་བཤིག་པ་དཔེ་ཁོ་རང་འདུག་བྱས་ནས་བཞུགས་བྱས། སྒོམ་བརྒྱབ་ནས་བཞུགས་འདུག་ཕལ་ཆེར་ངས་ད་ལྟ་འདི་ནས་འདི་ད་སྐུ་གདུང་ད་ལྟ་མ་མི་ཟེར་བ་སྐུ་གདུང་ར་རྒྱུ་འདི་ད་ཁོང་རྣམ་པ་ཅིག་གི་དེ་འདྲ་འདྲ་བོ་ཞིག་ད་མེད་ན་བསམ་གྱི་འདུག་ཁོང་ཚོ་སྒོམ་རྒྱུན་རིང་པོ་བསྐྱོན་དུས་ཙམ་ནས་འགོག་པའི་སྙོམས་འཇུག་ལ་ཕར་ཞུགས་བྱས། ང་ཚོ་འདི་འདྲ་རང་ཨ་ནི་ཞུགས་འགྲོ་གི་ཡོད་ར། འདི་འདྲ་ཆགས་བྱས། འདི་འདྲ་བྱས། དེ་ནས་ད་ཅི་ད་འདི་རྗེས་མ་ཡང་གྲུབ་ཐོབ་ཕྲ་མོ་པ་ཟེར་དེ་ཡང་ལོ་80་ལོན་པ་དེ་ཨ་ནི་ཡང་སྐྱིལ་ཀྲུང་ཁོ་རང་གཟུགས་པོ་དཔེ་སྐྱིལ་ཀྲུང་ཁོ་རང་སྒང་ལ་བཞུགས་ནས་འདི་འདྲ་བྱས་ནས་སྒོམ་བསྐྱོན་བསྡད་མཁན་ཅིག་ཡིན་ས་རེད་བ། འདི་འདྲ་ཡིན་དུས་འདི་ས་ཆ་དེ་ཚོ་ལ་དེ་འདྲའི་གྲུབ་ཐོབ་བྱུང་ཡོད་དུས་ཁོང་ཚོའི་སྐུ་གདུང་དེ་འདྲ་འདི་འདྲ་བྱས་ནས་འདི་སྐྱིལ་ཀྲུང་མ་བཤིག་པ་ཁོ་རང་བཞུགས། དེ་འདྲ་ད་ལྟ་ཡང་མཇལ་ཡ་ཡོད་པ་དེ་འདི་ཚོ་དེ་འདྲ་བྱུང་ཡོད་ས་རེད། ངས་དེ་འདྲ་དྲན་གྱི་འདུག་འོ་དེ་འདྲ་ཅིག་རེད། ད་ངས་སྤི་ཏི་གི་རྒྱལ་རྒྱུད་ཀྱི་ཨ་ནི་པར་འདི་ཚོ་ངས་ཅིག་སྤྱན་འབུལ་ཞུ། རྟ་ཕོ་འདི་དེ་ཁྱེད་རྣམ་པ་ད་མཁྱེན་གྱི་རེད། རྟ་ཕོ་འདི་སྐད་གྲགས་ཆེན་པོ་རེད། འདི་རྟ་ཕོ་བྱས། ཨ་ནི་ད་འདི་ཚོ་དམིགས་བསལ་ད་ལྟ་རྒོད་ཚང་པ་དང་འབྲེལ་བ་ཆགས་ཀྱི་མི་འདུག་ར་བ། འདི་རྟ་ཕོ་ནས་མར་ད་གང་ཅི་འདི་རེད། སྐུ་ཡི་མ་མི་ཊེམ་པལ་ཟེར་འདི་ད་ཅི་ངས་ཞུས་ཡིན་པ། ད་ཁོང་ཚོ་རྫོགས་ཆེན་གྱི་བླ་མ་ཁོང་རྣམ་པ། དེ་ནས་ཅིག་འདི་རེད། ད་སྐུ་གདུང་འདི་བླ་མ་འདི་ད་ལོ་སྟོང་ཕྲག་མང་པོའི་གི་རྙིང་པ་རེད་ཤག་ཁོང་ཚོས་ཀྱི་བརྟག་དཔྱད་བྱས་ར་བ། འདི་དགོན་པ་འདི་ནང་ལ་སྐུ་གདུང་འདི་བཞུགས་ཡོད་ས་ར་བ། ཕལ་ཆེར་ད་འདི་ཚོ་གྲུབ་ཐོབ་ཕྲ་མོ་པ་ལ་སོགས་པ་རྫོགས་ཆེན་བླ་མ་འདི་ཚོ་ཡིན་གྱི་རེད། ག་ཅི་ཟེར་ན་སྤི་ཏི་ནང་ལོགས་ལ་རྙིང་མའི་གི་ད་བསྟན་པ་ཤུགས་ཆེན་པོ་རྫོགས་ཆེན་གྱི་བསྟན་པ་ཤུགས་ཆེན་པོ་དར་ཡོད་ར་བ། རྙིང་མའི་དགོན་པ་མང་པོ་ཡོད་རེད། དེ་ལ་གྲོང་པ་བྱས་ར་བ། གྲོང་པ་ཆུང་ཆུང་ཅིག་བྱས། ཨ་ནི་དགོན་པ་འདི་དེ་སྒང་འདི་སྟོད་དེ་ལ་འདུག་བ། ད་འདི་ཚོ་བོད་དང་ས་མཚམས་ཐག་ཉེ་བོ་རེད་བ། འོ་འདི་འདྲ་བྱས། ད་འདི་ནས་མར་ཕེབས་ན་ཨ་ནི་ད་རང་རིག་ཟེར་རང་རིག་རེད་པ། འཁྲུངས་ས་གི་ཨ་ནི་ཡུལ་རང་རིག་ཟེར་ནི་དཔེ་ས་ཆ་སྐྱིད་པོ། རང་རིག་ཝེ་ལི་ཟེར་གི་འདུག་བ། དཔེ་འདི་མར་ཆུ་ཅིག་རྒྱུག་གི་ཡོད་རེད། ཆུ་ཆེན་པོ་ཅིག་རྒྱུག་ས་ཆ་ཧ་ཅང་གི་སྐྱིད་པོ། མེ་ཏོག་ལ་སོགས་པ་ཞིང་ཁ་ལ་སོགས་པ་རེད་བ། གཡས་གཡོན་ལ་རི་ལ་སོགས་པ་ཡོད་བ། དེ་འདྲའི་གི་ས་ཆ་སྐྱིད་པོ་ཅིག་དེ་འདྲ་ཅིག་རང་རིག་ཟེར་དེ་དེ་འདྲ་འདུག་བ། ད་སྤི་ཏི་གི་ས་ཆ་དེ་དེ་འདྲ་འདྲ་པོ་ཅིག་ཡོད་རེད། སྤི་ཏི་རང་རིག་ཟེར་དེ་རང་རིག་རས་པ་འབྲུག་པ་བཀའ་བརྒྱུད་ཀྱི་ད་གྲུབ་ཐོབ་ཆེན་པོ་རང་རིག་རས་པ་འཁྲུངས་ས་གི་ས་ཆ་འདི། འོ་འདི་རང་རིག་ཟེར་དེ་རེད་ཞུ་ཡ་ཡིན། དེ་རང་རིག་དེ་འདུག་བ། འོ་འདི་རེད། ད་དེ་ནས་དེ་ལ་རང་རིག་རས་པའི་གི་ཡང་དེ་མཆོད་རྟེན་གཅིག་ལ་རང་རིག་རས་པའི་གི་སྒྲུབ་ཕུག་བྱས། དེ་ག་ནང་བཞིན་གྱི་རང་རིག་རས་པའི་གི་ཨ་ནི་ཕྱག་གིས་བྲིས་པའི་གི་ཨ་ནི་ད་ཕྱག་རྗེས་ག་ཚོད་བར་མཆོད་རྟེན་ལ་སོགས་པ་དང་ཞབས་རྗེས་དེ་འདྲའི་མང་པོ་དེ་ལ་མཇལ་ཡོད་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དེ་ནས་འདི་སྤི་ཏི་ཏཱལ་ཟེར་སྤི་ཏི་གི་ལུང་པ་དེ་དཔེ་མཛེས་པོ་བྱས་སྙིང་རྗེ་པོ་དེ། དེང་སང་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་དེར་འགྲོ་བསྡད་མཁན་དེ་འདྲ་རེད། འོ་འདི་འདྲ་བྱས་ནས་འོ་འདུག་སེ་ཆགས་བསྡད་རེད་ཞུ་ཡ་ཡིན་རོ། དེ་ནས་ད་དེ་ནས་ང་ཚོ་མར་ཕེབས་ན་ནི་སྤི་ཏི་ནས་མར་ཕེབས་ན་ད་འདིར་ཁོང་ག་རེ་ཟེར་དགོས་རེད། མར་དེ་ལ་གར་ཞ་ལ་ཕེབས་གནང་འདུག་བྱ་བ་རྒོད་ཚང་པ་དང་ནི་ཁོ་རང་གི་རོགས་པ་ཁོ་རང་གཉིས་ཨ་ནི་དེ་ལ་ཧུལ་ཝེ་ལི་ཟེར་གྱི་འདུག་དེ་གར་ཞ་གི་ལུང་པ་རེད། ད་དེ་གར་ཞ་གི་ལུང་པ་དེ་ཡང་གར་ཞ་མཁའ་འགྲོའི་གླིང་གར་ཞ་མཁའ་འགྲོའི་ཡུལ་ཟེར། ད་མཁའ་འགྲོ་མ་ལ་སོགས་པ་གནས་རྩ་ཆེན་པོ་སྔོན་མ་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་དང་དེ་དང་མགོན་པོ་ཀླུ་སྒྲུབ་བྱས་རེད་བ། དེ་ག་ནང་བཞིན་གྱི་གྲུབ་ཐོབ་ཨ་ནི་དྲིལ་བུ་པ་ལ་སོགས་པ་གི་སྒྲུབ་གནས་རེད་བ། འདི་ཚང་མ་འདི་དེ་ད་སྦས་པའི་རྣལ་འབྱོར་པ་རྣམས་ཀྱི་ཨ་ནི་སྤྱོད་པ་ལ་གཤེགས་ས་ཡང་མིན་ན་སྒྲུབ་པ་སྐྱོན་ས་གི་ས་ཆ་གནད་འགག་ཆེན་པོ་ཅིག་ཆགས་བསྡད་རེད། ང་རང་ཚོ་ནང་པའི་ནང་ནས་ཨ་ནི་སྔགས་ཀྱི་ཐེག་པ་ཨ་ནི་སྔགས་ཀྱི་སྤྱོད་པ་ལ་གཤེགས་ས་གི་ཨ་ནི་ས་ཆ་ད་གལ་ཆེན་པོ་ཞེ་པོ་ཅིག་དེ་ཆགས་བསྡད་རེད་ཞུ་ཡ་ཡིན། འོ་འདི་རེད་ཞུ་ཡ་ཡིན། ད་དེ་ལ་དགོན་པ་དང་དེ་འདྲ་མང་པོ་ཞིག་ཡོད། ད་ངས་འདི་དེ་འདྲ་ལྷོད་ལྷོད་བྱས་ནས་ཞུས་ཆོག་པ་བྱེད་རོགས། དེ་འདྲ་ཡིན་དུས་ཙང་ནས་ད་ངས་ད་ཅི་ཞུ་ཡ་དེ་ག་རང་རེད། ད་དེ་ནས་མར་ངས་ཞུས་ཡིན་པ། བོད་ནང་བོད་ནས་ཚུར་ཕེབས་བྱས་ས་ཆ་དེ་འདུག་བ། དེ་ད་དེ་རང་རིག་ཝེ་ལི་བྱས། དེ་ཚང་མ་སྤི་ཏི་རེད། དེ་ཚང་མ་སྤི་ཏི་བྱས། ABC་འདུག་བ། དེ་ཚང་མ་སྤི་ཏི་རེད། སྤི་ཏི་ས་ཆ་བྱས། ཨ་ནི་དེ་ལ་ད་ལྟ་འདི་ཡོད་རེད། ང་ཚོ་ཀུན་འཛོམས་ལ་ཟེར་བྱས། ད་དེ་ལ་དེ་རེད། ལ་དེ་མཐོ་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་རིན་པོ་ཆེ་དེ་ད་ཁོང་རྣམ་པ་མར་ཕེབས་དུས་ཙང་དེ་ནས་དེ་འོ་བརྒྱལ་བྱུང་ཡིན་ས་རེད། མར་ཕེབས་དུས་ད་ལ་མཐོ་པོ་བྱས། ལ་ནས་སྔོན་མ་ག་ཡེ་ཡོད་མ་རེད་བ། དེ་ལམ་རྒྱུས་ཆ་རྒྱུས་མེད་དུས་ཙང་ནས་ཁོང་དེ་ནས་འོ་བརྒྱལ་འདྲ་བོ་དེ་བྱུང་ཡིན་ས་རེད་ཞུ་ཡིན། དེ་ནས་གང་བྱས་ད་འདི་ཀུན་འཛོམས་ལ་ཟེར་དེ་ལ་མཐོན་པོ་ཅིག་ཡོད། ད་དེ་དེང་སང་མོ་ཊ་ནང་འགྲོ་དུས་ཙང་ནས་ལ་ཧ་ཅང་གི་མཐོན་པོ་ཅིག་རེད། ད་དེ་འདི་ཀུན་འཛོམས་པཱས་ཟེར་གི་འདུག་ཁོང་ཚོས་ཀྱི་རྒྱ་གར་ཨིན་ཇི་སྐད་ལ། ད་འདི་ནས་མར་ད་འདི་ནས་མར་ཡོང་ན་ད་ཡང་ན་དེ་ནས་ཡར་འགྲོ་བྱས་མ་ན་ལི་འགྲོ་ས་རོ་ཡོད་རེད། མ་ན་ལི་བྱས། དཔེར་ན་དེ་འདུག་ད་འདི་ད་ལྟ་གང་བྱས། ཀེ་ལོང་ཟེར་ཅིག་དེ་ད་ལྟ་གར་ཞ་གི་ད་གར་ཞ་ཟེར་བ་རོ། འདི་གི་རྒྱལ་ས་འདྲ་བོ་དེ་རེད། འདི་ཀེ་ལོང་ཟེར་གི་འདུག་ཀེ་ལོང་བྱས། ཨ་ནི་འདི་གཡས་གཡོན་ལ་ད་དེ་གི་ཚུར་ཕྱོགས་དེ་ལ་ཨ་ནི་ད་དེ་ལ་དགོན་པ་ཞིག་འདུག་ཤ་ཤུར་དགོན་པ་ཟེར། ཀེ་ལོང་བྱས། ད་རེད། ངས་ཞུས་ཡིན་པ། ད་རིན་པོ་ཆེ་དང་པོ་ཉིད་ལ་དེ་གར་ཞ་ལ་ཕེབས་རོ། གར་ཞ་དེ་ད་གནས་རྩ་ཆེན་པོ་ཡིན་པ་དང་སྔོན་མ་གི་ཨ་ནི་ག་རེ་ཟེར་བ་ད་ང་ཚོ་གྲུབ་ཐོབ་མང་པོ་གཤེགས་ཤུལ་གཤེགས་པའི་གི་ཨ་ནི་ས་ཆ་ཡིན་པ། སྒོམ་སྒྲུབ་གནང་སའི་ས་ཆ་ཡིན་པ་འདི་ཁོང་མཁྱེན་གྱི་ཡོད་ས་རེད་བ། འདི་ལ་ཕེབས་བྱས། ཨ་ནི་དེ་ད་ག་རེ་གར་ཞ་གི་ས་ཆ་དེ་གོན་ཌ་ལ་ཟེར་གྱི་འདུག་དེ་གོན་ཌ་ལ་ཟེར་དེ་དེ་རེད། དེ་ལ་ད་དགོན་པ་ཅིག་ཡོད་རེད་བ། དེང་སང་ག་རེ་ཟེར་དེ་དགོན་པ་གོན་ཌ་ལ་ཟེར་དེ་ལ་ཁོང་ཚོའི་སྔོན་མ་རྒྱལ་ཁང་ཆུང་ཆུང་ཅིག་འདྲ་བོ་ཅིག་ཡོད་ས་རེད། དེ་གར་ཞ་གི་གང་ཅི་དེ་ཆུ་ཅིག་མར་རྒྱུག་གི་འདུག་ཆུ་དེ་དེ་འདི་རེད། བག་ཟེར་ཆུ་དེ་རེད་བ། བ་ག་ཟེར་གི་ཆུ་དེ་དེ་ནས་མར་རྒྱུག་འགྲོ་གི་འདུག་འོ་འདི་མར་རྒྱུག་འགྲོ་གི་རེད། ཨ་ནི་དེ་གང་ཅི་ཀེ་ལོང་རྒྱལ་ས་དེ་བསྡད་ཡོད་ན། ཨ་ནི་འདིའི་ཚུར་ཕྱོགས་དེ་ལ་ནི་གར་ཞ་གི་ད་དེ་དྲིལ་བུ་རི་ལ་སོགས་པ་གནས་དེ་ཚང་མ་དེ་འདི་ཚུར་ཕྱོགས་དེ་ལ་ཡོད་རེད་བ། ད་ངས་འདི་ད་ལྟ་ས་བཀྲའི་གི་ལམ་ནས་ཁྱེད་རྣམ་པ་ལ་སྤྱན་འབུལ་ཞུས་ན། དཔེར་ན། ཐོག་མ་འདི་ག་རེ་ཟེར་ན་འདི། ད་འདི་དཀར་ཐང་དགོན་པ་ཟེར་རོ། དཀར་ཐང་དགོན་པ་འདི་རེད། དཀར་ཐང་དགོན་པ་ཟེར་དུས་འདི་ལ་ཞབས་རྗེས་ལྷ་ཁང་ཡང་ཟེར་རོ། འདི་ལ་ཁོང་ཚོས་ཞབས་རྗེས་ཅིག་ད་ལྟ་རྒྱལ་བ་རྒོད་ཚང་པ་གི་ཨ་ནི་ཞབས་རྗེས་ཅིག་ཡོད་རེད། དེང་སང་ད་ཕྱིས་སུ་དགོན་པ་བཞེངས་ནས་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་ད་གྲོང་པ་ཆུང་ཆུང་ཅིག་བྱས། དེ་ལ་ནི་དཀྱིལ་མ་དེ་ལ་དགོན་པ་བྱས། འདུག་སེ་བྱས་ད་ལུང་པ་སྐྱིད་པོ་བྱས། དེ་མ་དེ་ནི་དེ་བ་ག་ཟེར་གི་ཆུ་དེ་དེ་མ་བབས་ཀྱི་ཡོད་རེད་རོ། འོ་འདི་ནི་མར་བབས་འགྲོ་གི་འདུག་འདི་བྱས་ད་གང་ཅི་འདི་ད་རིན་པོ་ཆེ་གི་དེ་ལ་ཡང་མཛད་པ་དམིགས་བསལ་སྐྱོང་ས་གི་ས་ཆ་ཅིག་རེད། ད་དེ་ནས་གར་ཞ་ལ་ཕེབས། ད་ངས་གར་ཞ་གི་སྐོར་ལ་སྙིང་བསྡུས་ཅིག་ཞུས་ན་བསམ་སོང་ཁྱེད་རྣམ་པ་ལ་རོ། གར་ཞ་གི་ཨ་ནི་གནས་དེ་ད་ག་འདྲ་ད་ཅིག་རྩ་ཆེན་པོ་ཡིན་པ་དང་དེ་འདྲ་ཅིག་ཡོད་རོ། འདུག་སེ་བྱས་ད་གང་ཅི་རིན་པོ་ཆེ་དེ་ལ་རྒོད་ཚང་པ་རིན་པོ་ཆེ་དེ་ལ་དང་པོ་ཕེབས་ས་དེ་དེ་རེད་ཤག་ང་ཚོ་དགོངས་དག་ད་ངས་འདི་དང་པོ་ཕེབས་ས་ཅིག་ཡོད་རེད་བ། འདི་ལ་ཧུལ་ད་གར་ཞ་ལ་ཕེབས་ན་ལ་ཧུལ་ཝེ་ལི་ཟེར་གྱི་རེད་བ། དེང་སང་ད་ངས་ཁྱེད་རྣམ་པ་ལ་རིམ་པ་བྱས་ནས་མར་ཞུས་པ་ཡིན་ན། ཁོང་འདི་འདུག་འདི་ཞུ་བ་ད། ཤི་ལ་དགོན་པ་བྱས། དེ་ནས་ད་དེ་གཅིག་དེ་ཁྱེད་རྣམ་པ། དེ་ས་ཆ་འདི་ད་ཏག་ཏག་ཅིག་ཁོ་ཡང་ངོས་འཛིན་དགོས་རེད་བ། ངོས་འཛིན་འདི་ངོས་འཛིན་དགོས་ཀྱི་ཡོད་དུས་ཙ་ནས་དེ་ལ་ད་འདི་རེད། ད་ཆུ་འདི་བསྡད་འདུག་བ། ད་ཅི་ཆུ་ཅིག་ངས་ཡོད་རེད་ཞུས་ཡིན་པ། ཆུ་གཉིས་ཡོད་རེད། ད་འདི་བ་ག་ཟེར་ཡ་ཅིག་དང་ཆུ་གཞན་པ་འདི་ད་ལྟ་དེ་ངའི་མིང་འདི་ཡག་པོ་བྱས་དྲན་མ་སོང་། ད་ཡིན་ནའི་ཆུ་གཉིས་རྒྱུག་པའི་གི་ས་ཆ་འདི་ནས་མར་བྱས་བྱས་གང་ཅི་དེ་འདི་ནས་མར་འདི་བ་བྱས་ནས་རྒྱུག་འགྲོ་གི་ཡོད་རེད། རྒྱུག་ནས་ཨ་ནི་དེ་ཆུ་གསུམ་ཆུ་གཉིས་འདི་ཆུ་གཅིག་ལ་མར་བསྒྱུར་བྱས་དེ་ནས་མར་བབས་འགྲོ་གི་ཡོད་རེད། ཅེ་ནབ་ཟེར་གི་འདུག་དེ་ནས་མར་ཅེ་ནབ་ཟེར་ནས་མར་བབས་འགྲོ་གི་འདུག་འོ་འདི་ད་གང་ཅི་ཆུ་འདི་ཆུ་གཉིས་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འདི་ཆུ་གསུམ་ད་གང་ཅི་ཆུ་གཉིས་འདུས་པའི་ཟེར་ན་མི་འདུག་དེ་སུམ་མདོ་ཅིག་ཡོད་རེད། ཆུ་གསུམ་འདུས་པའི་སུམ་མདོ་ཟེར་ན་མི་འདུག་ཆུ་གཉིས་འདུས་པའི་འདི་ལ་གཉིས་མདོ་འདི་ལ་ཨ་ནི་དུར་ཁྲོད་ཅིག་བྱས་བྱས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འདི་གནས་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། སྔོན་མ་དེ་གྲུབ་ཐོབ་རང་རིག་རས་པ་ལ་སོགས་པ་དེ་ཕེབས་ནས་དེ་ལ་ཨ་ནི་ད་དེ་ལ་སྤྱིར་བཏང་འདི་ཁོང་ཚོ་གི་དེ་ཕུང་པོ་བྲག་དེ་འདྲ་བྱེད་ཀྱི་ཡོད་རེད་བ། ཁོང་ཚོ་དེ་ཁང་པ་འདྲ་བོ་ཞིག་འདུག་དེ་ཕུང་པོ་ལ་སོགས་པ་བྲག་དེ་འདྲ་བྱེད་ཀྱི་ཡོད་རེད། རོ། ད་འདི་ཆུ་གཉིས་ཡོང་གི་འདུག་ཨ། ཆུ་གཉིས་འདི་ནས་མར་ཡོང་། གཅིག་འདི་ནས་ཡོང་གི་འདུག་གཅིག་འདི་ནས་ཡོང་གི་འདུག་འདི་ནས་མར་ཆུ་མོ་ཆུ་ཅན་དྲ་ཟེར་མཁན་དེ་ཡོང་། འདི་ནས་མར་ཆུ་མོ་བ་ག་ཟེར་མཁན་དེ་ཡོང་གི་རེད། འདི་གཉིས་འདུས་པའི་གི་ས་མཚམས་དེ་ལ་ནི་འདི་ནས་མར་ཕྱིན་ནས་ཆུ་གཉིས་འདི་གཅིག་ལ་བསྒྱུར་བྱས་ཨ་ནི་ཅེ་ནབ་ཟེར་ཆགས་ཀྱི་ཡོད་རེད་བ། འདི་རེད། ད་འདི་ཆུ་གསུམ་འདི་ཡི་ད་འདི་ཚོ་ད་དུར་ཁྲོད་བྱས་བྱས་འདི་བ་ལ་ཕུང་པོ་བྲག་ཡ་ལ་སོགས་པ་དེ་འདྲ་བྱས་བྱས་དེ་སྔོན་མ་ད་ལྟ་གྲུབ་ཐོབ་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་ཐོབ་ད་ཡོངས་སུ་གྲགས་པ། ཨ་ནི་རང་རིག་རས་པ་འདི་ཕེབས་བྱས་དེ་ལ་སྒོམ་དེ་ལ་ཡང་སྒོམ་དེ་འདྲ་སྒོམ་སྒྲུབ་དེ་འདྲ་གནང་དེ་འདྲ་གནང་དུས་ཐུགས་ལ་ཉམས་རྟོགས་ལ་སོགས་པ་འཁྲུངས། ད་ དེ་འདྲའི་ལོ་རྒྱུས་དེ་གསལ་གྱི་འདུག་ཁོ་རང་གི་ལོ་རྒྱུས་ནང་ལོགས་ལ། འོ་དེ་རེད། ད་ད་ལྟ་ད་ཁོང་ཕེབས་ས་དང་པོ་ཕེབས་ས་དེ་འདི་རེད། བོད་ནས་ཕེབས་མ་ཐག་པ་ནི་དང་པོ་དེ་ལ་འདི་རེད། གན་དོ་ལ་ཟེར་གྱི་འདུག་གན་དོ་ལ་ཟེར་དེ་སྡེ་བ་ཅིག་ཡོད་རེད། གན་དོ་ལ་ཟེར་དུས་སྤྱིར་བཏང་དེ་རེད། གན་དོ་ལ་མོ་ན་སི་ཊི་རི་ཟེར་གྱི་འདུག་གན་དོ་ལ་མོ་ན་སི་ཊི་རི་རོ། དེ་གན་དོ་ལ་ཟེར་གྱི་འདུག་གན་དོ་ལ་ཟེར་དུས་སྤྱིར་བཏང་ནས་ང་ཚོ་ད་འདི་གནས་ཟེར་གྱི་ཡོད་རོ། གན་དོ་ལ་ཟེར་དུས་ད་ང་ཚོ་འདི་འདྲ་བོ་ཅིག་རོ། མཆོད་རྟེན་འདྲ་བོ་ཡང་མིན་ན་ད་གདུང་འདྲ་བོ་ཅིག་རོ། གདུང་རྟེན་འདྲ་བོ་ཅིག་ལ་གན་དོ་ལ་གན་དོ་ལ་སཾ་སྐྲྀཏ་ནང་ལ་འདི་འདྲ་ལབ་སྲོལ་ཡོད་རོ། འོ་འདི་བྱས་རྗེས། ད་གང་ཅི་འདི་རི་འདི་ཨ་ནི་དྲིལ་བུ་རི་ཆགས་བསྡད་ཡོད་རེད། དྲིལ་བུ་རི། དྲིལ་བུ་རི་ཟེར་ད་སྐད་གྲགས་ཆེན་པོ་གནས་སྐད་གྲགས་ཆེན་པོ་རི་སྐད་གྲགས་ཆེན་པོ་དེ་འདི་རེད། འདི་ག་ལ་ནི་འདི་བྱས་ནས་ད་དྲིལ་བུ་རི་གནས་མཇལ་འགྲོ་དུས་ཙམ་དུ་རི་དེ་སྐོར་ར་འདུག་བྱས་ནས་གཡས་སྐོར་རྒྱབ་ཀྱི་ཡོད་རེད་བ། འོ་འདི་རེད། ད་འདི་གི་འོག་རི་གི་མཚམས་མཚམས་རྩ་བ་དང་ད་ཐོག་འདི་བ་ལ་མཆོད་རྟེན་དང་དགོན་པ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། གང་ཅི། རིན་པོ་ཆེ་ད་རྒྱལ་བ་རྒོད་ཚང་པ་ཐོག་མར་ཕེབས་དུས་ཙམ་ནས་འདི་གན་དོ་ལ་ཟེར་འདི་ལ་ཕེབས་བྱས་རོ། ནི་ཁྱུགས་ཅིག་དེ་ལ་ད་གན་དོ་ལ་ཟེར་འདི་ལ་ད་ལྟ་དེང་སང་ཡིན་ན་ད་འདི་འདི་ཅིག་འདུག་བ། ག་རེ་ཟེར། ད་རྒྱལ་ཁང་འདྲ་བོ་ཆུང་ཆུང་ཅིག་བྱས། འདི་འདྲ་ཅིག་འདུག་འདི་རྒྱལ་ཁང་འདྲ་བོ་ཞིག་འདུག་འདི་རེད་ད། འདི་སྔོན་མ་དེ་ད་འདི་རྒྱལ་ཁང་རེད་འདུག་སྔོན་མ་གི་རྒྱལ་ཁང་བྱས་བྱས་འདི་ལ་ཕེབས། འདི་ལ་བཞུགས་འདུག་དེ་བྱས། འདི་ལ་བཞུགས་དེ་ཐོག་མར་ཕེབས། དེ་ཡང་ནི་རི་དེ་ཧ་ཅང་གི་ད་མཐོ་བོ་ཡོད་པ་དང་དེ་ནི། རི་དེ་གི་རྩེ་མོ་ལ་ནི་ཅིག་གི་མཆོད་རྟེན་ཅིག་ཡོད་པ་རེད་བ། མཆོད་རྟེན་རྩ་ཆེན་པོ་རང་བྱོན་གྱི་མཆོད་རྟེན་ཅིག་ཡོད་པ། ནི་ཕྱོགས་བཞི་ནས་ནི་དངོས་གྲུབ་ཀྱི་ཆུ་བབས་པ་དང་ད་ཅི་འདི་རེད། ཅན་དར་ཟེར་ཡ་དང་དེ་ནི་ཆུ་མོ་ཅན་དར་ཟེར་ཡ་དང་བྷ་ག་ཟེར་ཡ་བབས་ཀྱི་ཡོད་རེད་བ། དཔའ་བོ་དང་མཁའ་འགྲོ་མ་མང་པོ་འདུ་བའི་གི་ནི་ཡུལ་ཅིག་དེ་འདྲ་ཅིག་རེད་ཤག་ཟེར། ཁོ་རང་དེ་འདྲ་གྲུབ་ཐོབ་མང་པོ་བྱོན་པའི་གི་ཡུལ་ཡིན་པ་དེ་ཁོ་རང་གིས་ངོས་འཛིན་གནང་འདུག་བ། རྒྱལ་བ་རྒོད་ཚང་པ་གིས་ངོས་འཛིན་གནང་བྱས། གཞན་ལས་གནས་གཞན་ལས་ཁྱད་པར་དུ་འཕགས་པ་འདི་འདྲ་ཞིག་རེད་ཤག་ཨ་ནི་ཁོང་འདིར་ཕེབས་དུས་ཙང་ནས་ད་གངས་དང་དེ་འདྲ་མང་པོ་ཡོད་ས་རེད་བ། ད་རི་མཐོ་བོ་ཡིན་དུས་ཙང་ནས་གངས་དང་ག་རེ་ཡིན་ནའི་ཡོད་དུས་ཙང་ནས་ད་དགུན་ཁ་དེ་ལ་ཅིག་བསྡད་ཐུབ་ཀྱི་ཡོད་ན་མེད་ན་བསམ། ཁོང་དགུན་ཐོག་ཅིག་ལ་ཕེབས་ཡིན་ས་རེད། དགུན་ཁ་འདྲ་བོ་ཅིག་ལ་ད་བསྡད་བཞུགས་ཐུབ་ཡོང་མི་ཡོང་བསམ་ནས་ཅིག་ཁོ་རང་ཅིག་ལྟ་ཚོད་འདྲ་བོ་ཅིག་ལྟ་འདུག་བྱས་ནས་ནི། དེ་ཕེབས་དུས་ཙང་འདི་གཡས་གཡོན་གྱི་ད་ཅིག་ཕུག་པ་རེད། ད་ག་ནང་བཞིན་གྱི་སྒོམ་རྒྱག་ས་གི་ས་ཆ་དེ་ཚོ་མང་ཆེ་ཅིག་ལ་ད་སྒོམ་ཆེན་པ་གཞན་པ་མང་པོ་བཞུགས་བསྡད་ཡོད་ས་རེད་བ། ད་ང་ཚོ་དེང་སང་ས་དྷུ་འདྲ་བོ་དང་ཅིག་ཡོ་གི་འདྲ་བོ་དང་དེ་འདྲ་མང་པོ་ཅིག་ཕེབས་བཞུགས་བསྡད། ཨ་ནི་དེ་འདི་ལ་ཅིག་བཞུགས་ས་མེད་པ་བྱས་བྱས་ཨ་ནི་ཡང་ཡར་མར་ཕེབས་དུས་ཙང་ནས་དགོན་པ་ཅིག་ཡོད་ས་རེད། དེ་ལ་དགོན་པ་ད་དགོན་པ་ཆུང་ཆུང་ཅིག་དེ་ལ་ཕེབས་དུས་ཙང་ནས་ནི་དེ་ལ་ཡང་ཁོང་ཅིག་བཞུགས་འདོད་མ་འགྲོ་བཞུགས་འདོད་མ་བྱུང་བ་བྱས་བྱས་རེད་བ། བཞུགས་འདོད་མ་བྱུང་བ་འདྲ་བོ་ཅིག་བྱུང་ཡིན་ས་རེད། ཁོང་དེ་ལ་ཕེབས་དུས་ཙང་ནས། དེ་ནས་ནི་ཁོང་ད་ཐབས་ཤེས་ཙམ་མེད་པ་བྱས་བྱས་ནི་ཁོང་ད་ད་ནི་ཁོ་རང་གི་རོགས་པ་གཉིས་དེ་ནི་འདུ་བྱས་ནས། ཁ་ཅིག་མགར་ལོ་ཙཱ་བ་ཟེར་བ་རེད་བ། མགར་དེ་དུས་ད་མགར་ལོ་ཙཱ་བ་འདི་ཕ་གི་བོད་ནས་བྱོན་ནས་ཕ་གི་ལ་བཞུགས་ཡོད་ས་རེད་བ། མགར་ལོ་ཙཱ་བ་རྩ་ལ་ཕར་བཅར་བྱས་ནས་ད་ང་རང་གཉིས་འདུ་བྱས་ནས་བོད་ནས་སླེབས་ཡིན། ད་དེ་ནས་མར་རྒྱ་གར་ལ་འགྲོ་ཡ་ཡིན་ཟེར་ཁོང་ལ་ད་ཅིག་ཞུས་དུས་ཨ་ནི་ག་འདྲས་ད་རྒྱ་གར་ལ་འགྲོ་ན་ག་འདྲས་ཡོད་རེད་ཟེར་ཁོང་ལ་སྐད་ཆ་དྲིས་ཡིན་ས་རེད་བ། རྒྱ་གར་ལ་འགྲོ་ན་དེ་ག་འདྲས་བྱེད་ཀྱི་རེད་ཟེར་བཀའ་མོལ་ཞུས། ཁོང་བཀའ་མོལ་བྱུང་ཡིན་ས་རེད། དེ་ནི་དེ་ཁོང་གིས་ཨོ་ད་ཁྱོད་རང་གཉིས་རྒྱ་གར་ལ་འགྲོ་ཐུབ་མ་རེད། རྒྱ་གར་ལ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ནི་མར་ད་ལམ་ཁ་ལ་ཇག་པ་མང་པོ་ཡོད་རེད། ཨ་ནི་ཁྱོད་རང་གཉིས་གལ་སྲིད་དེ་ནི་མར་ཅིག་ཇག་པ་གི་ད་ལམ་ནས་ཐར་བ་ཡིན་ན་ཡང་ཨ་ནི་དེ་ནི་མར་ད་ཅིག་གི་དུད་འགྲོ་ལ་སོགས་པ་ད་མི་མ་ཡིན་ལ་སོགས་པ་དེ་འདྲས་ཀྱི་ད་ཆོམ་རྐུན་ལ་སོགས་པ་དེ་འདྲས་ཁྱོད་རང་གཉིས་བར་ཆད་མང་པོ་ཞེ་པོ་དཀའ་ངལ་མང་པོ་ཞེ་པོ་འཕྲད་ཀྱི་རེད། ཁ་ལག་དང་འཚོ་བ་དེ་ཚོ་ནི་དཔེ་དཀོན་པོ་རེད། ཁྱེད་རང་གཉིས་དེ་ནི་མར་ཕལ་ཆེར་ད་ཤི་བ་ལ་ཐུག་གི་རེད་ད་ཟེར་དེ་འདྲ་བྱས་ནས་ཁོང་དེ་འདྲ་གསུངས་ཡིན་ས་རེད་བ། ཡིན་ནའི་ད་ཡིན་ནའི་ད་གང་ལབ་ཐུབ་མ་རེད། ཁོ་གནས་སྐོར་བ་ཟེར་མཁན་དེ་ཡར་མར་ག་པར་ཡིན་ནའི་ཁོ་འགྲོ་ན་ཅིག་སོ་སོ་འགྲོ་ན་མ་གཏོགས་ཧ་གོ་མ་རེད་བ། ལབ་ཐུབ་མ་རེད། དེ་ཁྱོད་རང་གཉིས་འགྲོ་ཤོག་གསུངས་ནས་ནི་ཁོང་གིས་དེ་ལ་ དེ་སྐབས་སུ་ལ་ད་ང་ཚོ་དེང་སང་མ་མཚོན་ན་གའིཌ་འདྲ་བོ་ཅིག་ད་ཐབས་ཤེས་གནང་བྱས་རོ། ཁྱོད་རང་གཉིས་ལ་གསེར་འདྲ་བོ་ཡོད་པས་བཀའ་འདྲི་གནང་ཡིན་ཟེར་ལ་ནི། ང་གཉིས་ཅི་གང་མེད་ཟེར་བ། གསེར་འདྲ་བོ་གཅིག་ཡོད་པ་དེ་ནི་ད་ཅི་ཡི་གེ་སྤུ་རང་བོད་སྤུ་རང་ལ་བཙོང་ཚར་ཡིན་ཡོད་མ་རེད། ད་ང་གཉིས་ཅི་གང་མེད་ཞུས་འདུག་ཡ། ཞུས་དུས་ཙ་ནས་ཨ་ནི་ཁོང་གིས་ད་ལམ་ཁ་ལ་ཟ་ཡ་གི་དེ་ནི་ཅིག་རྒྱགས་ཕྱེ་འདྲ་བོ་ཟེར་བ་རོ། ད་ཁ་ལག་འདྲ་བོ་ད་དེ་འདྲ་བསྐུར་གནང་། དེ་ནི་ལོ་ཙཱ་བ་ཅིག་བྱས་རོ། ཨ་ནི་ལོ་ཙཱ་བ་འདི་བཏང་བྱས་དེ་འདི་ལ་ད་ཅིག་ཁོར་སི་ང་ཚོ་འཕྲིན་འདྲ་བོ་ཅིག་བསྐུར་བྱས་རོ། ཨ་ནི་བྱམས་པའི་རྒྱལ་པོ་གི་ནི་བྱམས་པའི་རྒྱལ་པོ་རྒྱལ་པོའི་གི་བློན་པོ་ཟེར་བ་རོ། སུ་པུ་ཏ་ཟེར་ཅིག་ལ་རོ། ཨ་ནི་འདི་ལ་སྤྲད་ཤོག་དེ་ནས་ནི་སྒོམ་ཆེན་དང་ཁོ་རང་གཉིས་ལ་ནི་ལམ་སྟོན་ཅིག་བྱེད་རོགས་བྱེད་ཟེར་ལབ་ནས་ཁོང་གིས་དེ་ནས་མར་ཡི་གེ་ཅིག་གནང་བྱས་བཏང་ཡིན་ཟེར་རོ། ཨ་ནི་ཁོ་གཉིས་བསླབ་བྱ་ཡག་པོ་བརྒྱབ། ལམ་ཁ་གི་ད་ཅིག་འགྲོ་ལུགས་འགྲོ་སྟངས་དེ་ཚོ་ཡ་ཅིག་བསླབ་བྱ་དེ་ཚོ་སྐྱོན་བྱས། ད་ང་ཚོ་དེང་སང་འདི་ཟེར་གྱི་རེད་བ། ཊིབ་སི་སྤྲད་ཟེར་གྱི་རེད་བ། གའི་ཌེན་སི་འདྲ་བོ་ཞིག་གནང་ཡིན་ཟེར། གའི་ཌེན་སི་འདྲ་བོ་ཞིག་གནང་བྱས་ཨ་ནི་ཁོང་གཉིས་དེ་ནས་མར་ཐོན་འགྲོ་ཡིན་ཟེར་བ། འོ་འདི་འདྲ་ཅིག་རེད་འདུག་ཞུ་ཡ་ཡིན། ད་འདི་ནས་མར་ད་ལྟ་ང་ཚོ་ད་ཇ་ལན་དྷ་ར་ཕེབས་དེ་རེད། ཁ་ཤས་ནས་མར་ཇ་ལན་དྷ་ར་ལ་ག་འདྲ་ཕེབས་ཡོད་མེད་སྐོར་ཅིག་ཡོད་རེད་བ། འདི་མ་ཞུས་སྔོན་ལ་ངས་ད་ལྟ་གར་ཞ་གི་སྐོར་ལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། གར་ཞ་འཕགས་པའི་སྐོར་ལ་རོ། འདི་ད་ལྟ་འདི་གན་དྷོ་ལ་ཟེར་འདི་བསྡད་འདུག་ཨ། འདི་ལ་ད་ཁོང་སྤྱིར་བཏང་ག་རེ་ཞུ་དགོས་རེད། ཁོང་ད་ལྟ་ངས་འདི་ག་བ་ག་ས་འགྲོ་གི་འདུག་འདི་ཞུ། སྤྱིར་བཏང་ཁོང་ད་ཕ་གི་ལ་ཕེབས་པའི་སྐབས་སུ་ལ་གར་ཞ་ལ་ད་གཙོ་བོ་ད་འདི་གནས་དང་ད་ཕ་གི་སྒོམ་སྒྲུབ་གནང་ཡ་ཆེད་དུ་ལ་ཕེབས་ཡིན་དུས་ཙང་ནས། འདི་གར་ཞ་གི་ད་ཡུལ་ལྗོངས་འདི་འདི་རེད། ད་ཝེ་ལི་འདི་འདིར་བྱས་ཆུ་ཞིག་མར་བབས་ཀྱི་འདུག་འདི་བྱས་ཨ་ནི་ད་རི་འདི་འདི་རེད། དྲིལ་བུ་རི་འདི་འདི་རེད། འདི་དྲིལ་བུ་རི་འདི་འདི་ཞུ་བ་ངས་ཅིག་བྱས་ན་བ་ལ་འཇམ་པོ་ཞུ། དྲིལ་བུ་རི་ཞུ་བ་འདི་འདི་རེད། དྲིལ་བུ་རི་ཟེར་གྱི་འདུག་འདི་རེད། ད་དྲིལ་བུ་རི་འདི་འདི་རེད། འདི་ལ་ད་ཁོང་ཐོག་མ་དེ་ཤི་ལ་ཟེར་ཟེར་འདི་ལ་ད་འདི་ཞུ་བ། ཁོང་ཐོག་མ་དེ་ཤི་ལ་དགོན་པ་ཟེར། ད་དེང་སང་དགོན་པ་ཡོད་ས་རེད་བ། དགོན་པ་ཆགས་བྱས་ནི་ཤི་ལ་ཟེར་ས་དེ་ས་ཆ་དེ་ལ་ཕེབས་ཡིན་ཟེར། ད་ཕར་བཞུགས་པའི་རིང་ལ་རེད་བ། བཞུགས་པའི་ད་གང་ཅི་ལོ་རྒྱུས་རྣམ་ཐར་གྱི་ནང་ལོགས་ལ་ད་གང་གསལ་བོ་གང་ཡང་ཡོད་མ་རེད། རྒོད་ཚང་པ་རྒྱ་གར་ལ་ག་ཚོད་ཕེབས་ཡིན་མེད་ད་འདི་ཚོ་སྐོར་ལ་གསལ་བོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ལོ་རྒྱུས་གཅིག་ནང་ལོགས་ལ་ངས་མཇལ་སོང་། ཁོང་ཐེངས་མ་གཉིས་ཕེབས་ཡིན་ས་རེད། ཐེངས་མ་གཉིས་རྒྱ་གར་ལ་ཕེབས་ཡིན་ས་རེད། བོད་པའི་གི་ད་ང་ཚོ་ཆོས་འབྱུང་འདི་ཚོ་ནང་ལ་ཐེངས་མ་གཅིག་མ་གཏོགས་ཐེངས་མ་གཉིས་ཕེབས་པའི་གི་དེ་འདྲའི་བྲིས་གནང་མི་འདུག་ཐེངས་མ་གཅིག་རང་ཕེབས་ཡིན་ས་རེད། ཕེབས་བཞག་ཟེར་ཁོང་ཚོ་དེ་འདྲ་བྲིས་གནང་འདུག་ད་ང་ཚོ་ཤི་ལ་ཟེར་འདི་འདི་རེད། ང་ཚོ་ད་ཁོ་གང་ཅི་འདི་དྲིལ་བུ་རི་སྐོར་ར་རྒྱབ་དུས་ཙང་ནས་སྐོར་ར་རྒྱབ་སའི་ད་སྐོར་ར་རྒྱབ་ཡོང་དུས་ཁོ་དང་པོ་འདྲ་བོ་དེ་རེད། ད་འགོ་ཚུགས་ས་འདྲ་བོ་དང་རྫོགས་ས་འདྲ་བོ་དེ་བྱས། ཨ་ནི་དེ་ལ་ཨ་ནི་གང་ཅི་དེ་ནི་ཡ་གང་ཅི་ཁྱེད་རྣམ་པ་ད་གནས་སྐོར་བ་ཡིན་ན་དེ་ནས་ཡར་འདུག་བྱས་ནས་ད་དེ་ནས་འགོ་ཚུགས་བྱས་དེ་ནས་ཡར་ཕེབས་པ་ཡིན་ན་ནི་འགོ་ད་ནས་ཡར་འགོ་ཚུགས་དགོས་ས་རེད། ད་དགོན་པ་དེ་བྱས་རོ་འདུག་བྱས་ནས་ཡིན་ས་རེད། ནི་དེ་དགོན་པ་དང་ད་སྐུ་འདྲ་དང་དེ་ནས་གཞན་དགོན་པ་དེ་དེ་རེད་དོ། དགོན་པ་དེ་དེ་རེད་ཤག་ཤི་ལ་དགོན་པ་དེ། འདི་ད་ག་རེ་ཞུ་དགོས་རེད། རྒོད་ཚང་པ་གི་བཞུགས་གནས་ཅིག་ཆགས་ཀྱི་ཡོད་རེད། འདི་ད་འདི་ནས་ཡར་བྱས་ནས་ཡར་འགྲོ་བ་ཡིན་ན་དེ་ནི་ད་གང་ཅི་རི་སྒང་ལ་ཡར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 ་འཛེགས་པ་ཡིན་ན་གནས་སྐོར་བྱེད་བྱེད་རོགས། དེ་ནས་ཡར་འཛེགས་པ་ཡིན་ན་ཨ་ནི་ད་གང་ཅི་ཡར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 ་འཛེགས་དགོས་ཀྱི་ས་རེད། དྲིལ་བུ་རི་སྒང་ལ་གནས་སྐོར་བྱས་ནས་ཡར་འཛེགས་དུས་ཙང་ནས་ཡི་སྒང་ལ་ད་ལྟ་ཁོང་གི་སྒྲུབ་གནས་ཅིག་ཡོད་རེད་ཟེར་གྱི་འདུག་ཕུག་པ་ང་ཚོ་དེ་ཟེར་གྱི་རེད། ད་ཀེབ་ཟེར་གྱི་རེད་ཨིན་ཇི་ལ། བཞུགས་གནས་ད་སྒོམ་སྐྱོན་བྱས་དེ་འདྲ་བྱུང་། ཨ་ནི་དེ་ལ་ཁོང་གི་ག་རེ་ཟེར་དགོས་རེད། ད་འདི་ཅིག་ཡོད་རེད་ཟེར་གྱི་འདུག་ཁོང་གི་ཕུག་པ་ཟེར་དགོས་རེད། ཕུག་པ་རྩ་ཆེན་པོ་ཅིག་ཡོད་ས་རེད། ཨ་ནི་ད་ཕུག་པ་འདི་ད་རྒྱལ་བ་སྤྱིར་བཏང་ཕུག་པ་མང་པོ་ཡོད་ས་རེད། དེ་ལ་ང་ཚོ་སྒོམ་རྒྱབ་ས་གི་ད་ཕུག་པ་མང་པོ་བྱས། ཡིན་ནའི་ད་དམིགས་བསལ་གྱི་འདི་ད་ ད་ལྟ་རྒྱལ་བ་རྒོད་ཚང་པ་གི་ཕུག་པ་དེ་ཨ་ནི་ད་ཁོ་རང་ཚོ་གི་ད་གནས་རྩ་ཆེན་པོ་དང་ཨ་ནི་དེ་ལ་དམིགས་བསལ་གྱི་ད་རྩ་ཆེན་པོ་ཅིག་བརྩིས་གནང་། ཨ་ནི་དེ་ལ་ཁོ་རང་གི་ཨ་ནི་ཞབས་རྗེས་ལ་སོགས་པ་རོ། ཞབས་རྗེས་ད་རྒོད་ཚང་པ་ཁོ་རང་གི་ཞབས་རྗེས་ལ་སོགས་པ་དེ་འདྲ་ཡང་གང་ཅི་འདི་བཞག་གནང་ཡོད་ས་རེད། ཞབས་རྗེས་ཟེར་རོ་ང་ཚོ། ཞབས་རྗེས་དང་དེ་འདྲ་ཅིག་དེ་ཤོག་ད་ངས་དེ་ནོར་མེད་ན། ད་འདི་གང་ཅི་ཁོང་དེ་ཤི་ལ་སི་ཛ་གི་ད་གང་ཅི་རི་གི་རྩེ་མོ་ལ་ནི་ད་རྒོད་ཚང་པ་གི་སྒྲུབ་ཕུག་དེ་ཡོད་པ་བྱས། ཤི་ལ་ཀེབ་ཟེར་འདུག་ཁོང་ཚོ་གི་ཤི་ལ་ཀེབ་ཟེར་ནས་སྒྲུབ་ཕུག་དེ་བྱས། འདི་དེ་ཁོང་སྒྲུབ་པ་བསྐྱོན་ནས་ནི་རྒྱུན་རིང་པོ་དེ་ལ་ད་བཞུགས་གནང་ཡིན་ས་རེད། དེ་ལ་ད་ཕྱི་དུས་ཀྱི་ད་ཁོ་རང་གི་སློབ་མ་ཨུ་རྒྱན་པ་ལ་སོགས་པ་དང་དེ་ཚོ་ཁོང་རྣམ་པ་ཕེབས་ནས་ཡང་ཁོང་རྣམ་པ་དེ་ལ་བཞུགས་ཡོད་ས་རེད་བ། གང་ཅི་དེ་ལ་ཨ་ནི་ཁོ་རང་གི་སྒྲུབ་ཕུག་དེ་ནང་ལོགས་ལ་ཁོ་རང་གི་དབུ་ད་ཟེར་ང་ཚོའི་དབུ་ཟེར་གི་རེད་བ། དབུ་གི་ཨ་ནི་དེ་དབུ་རྗེས་དབུ་གི་རྗེས་ཅིག་དེ་འདྲ་ཅིག་མཇལ་ཡས་ཅིག་ཡོད་ས་རེད། དེ་ལ་གལ་སྲིད་ད་ཁྱེད་རྣམ་པ་ཕྱི་མ་རྗེས་སུ་ཕེབས་པ་ཡིན་ན་དེ་ལ་དབུ་གི་དབུ་རྗེས་དེ་མཇལ་ཡས་ཡོད་པ་ད་རྩ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་འདི་དྲིལ་བུ་རི་གི་ད་ལྷོ་ཕྱོགས་ལྷོ་གི་ཕྱོགས་ཟེར་བ་ར་ལྷོ་གི་ཕྱོགས་ལ་ཡོད་ས་རེད། དེ་དུས་ད་ངོ་མ་འདི་ད་ཐོ་ཅིག་དགོན་པ་འདྲ་ད་དེ་འདྲའི་ཁ་ཡ་ཡོད་ཀྱི་མ་རེད་བ། ད་ང་ན་ངོ་མ་ངོ་མ་ཅི་གང་ཡོད་ས་མ་རེད་བ། དེ་ཡིན་འདུག་པ་ལ། ད་དེང་སང་ད་དེའི་འོག་དེ་ལ་ད་ལྟ་དེ་ཤི་ལ་དགོན་པ་དེ་དེ་འདྲ་བྱས་ནས་བརྒྱབ་ཡོད་ས་རེད་བ། འོ་དེ་འདྲ་རེད་ཤག་ཨ་ནི་ཨོ་ཁེ། འདུ་བྱེད། ད་གང་ཅི་དེ་ལ་གཞན་པ་ཡང་ད་ཁོང་གི་རྗེས་སུ་ལ་ད་གྲུབ་ཐོབ་མང་པོ་ཕེབས་བྱས་ཁོང་རྣམ་པས་ཀྱིས་ད་དེ་ལ་སྒྲུབ་པ་སྐྱོན་ཡ་ལ་སོགས་པ་རེད་བ། ཨ་ནི་ཕྱིས་སུ་ད་ང་རང་ཚོ་བོད་ཤོར་ནས་ང་ཚོ་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ད་ཨ་བུ་རིན་པོ་ཆེ་ལ་སོགས་པ་ད་རྒྱལ་དབང་འབྲུག་པ་ལ་སོགས་པ་ཁོང་རྣམ་པ་དེ་ལ་ད་ཕེབས་གནང་ཡོད་ས་རེད། ཨ་ནི་དེའི་སྔོན་ལ་ད་ལྟ་ཀུན་དགའ་རིན་པོ་ཆེ་ཟེར་ཞུ་མཁན་ཅིག་ཁོང་དེ་ལ་ཡང་ཕེབས་གནང་ཡོད་ས་རེད། ཀུན་དགའ་རིན་པོ་ཆེ་ཞུ་གི་འདུག་ཁོང་གིས་ད་དེའི་གཡས་གཡོན་གྱི་ད་གནས་དང་དགོན་པ་དེ་ཚོ་ལ་གཟིགས་རྟོག་ཡག་པོ་ཅིག་གནང་ཡོད་ས་རེད། ད་འདིའི་རྗེས་དེ་ལ་ནི་གང་ཅི་ག་རེ་ད་ལྟ་འདིའི་ལོ་རྒྱུས་འདི་ག་རེ་ཟེར་ན། ད་ཅི་ངས་ད་འདི་དེ་ལ་ད་ལྟ་ཁོང་དབུ་གི་འདི་འདུག་བ། འདི་རྩེ་དེ་བ་ཅིག་ལ་ཡོད་ས་རེད། ད་འདི་ནི་འདི་རེད། གན་དྲལ་མོ་ནེ་སི་ཊི་རི་ཟེར་གི་འདུག་ད་དེ་ལ་ཡང་གན་དྲལ་མོ་ནེ་སི་ཊི་རི་དགོན་པ་ཅིག་བྱས་བྱས་རེད་བ། ད་འདི་ཡུལ་ལྗོངས་འདི་དཔེ་མཛེས་པོ་ཅིག་རེད་འདུག་རྩེ་དེ་ལ་གན་དྲལ་མོ་ནེ་སི་ཊི་རི་ཟེར་འདི་ལ་འདི་ཟེར་བ་ད་ཡིན་རྒྱུ། དེ་འདྲའི་འདྲ་བོ་ཞིག་འདུག་ད་འདི་པར་འདི་གྲུབ་ཐོབ་དྲིལ་བུ་པ་གི་ད་གཞུང་མ་བཞུགས་གནས་འདྲ་བོ་རེད། ད་གནས་རེད་འདུག་དྲིལ་བུ་པ་སྔོན་མ་འདི་ལ་ད་སྒོམ་སྐྱོན་ནས་ཞུ་གྲུབ་པ་ཐོབ་རེད་བ། གྲུབ་ཆེན་80ནང་ནས་གཅིག་རེད་བ། དེ་ལ་ཁོང་གྲུབ་པ་ཐོབ་དེ་འདྲ་བྱས་ནས་ཡོད་དུས་ཙ་ནས་དེ་ད་ལྟ་ད་གན་དྲལ་དགོན་པ། གན་དྲལ་ཟེར་ན་གན་དྲ་ཟེར་ན་དེ་དྲིལ་བུ་ལབ་ཀྱི་ཡོད་རེད་བ་རྒྱ་གར་གྱི། ད་དེང་སང་འདྲ་བོ་ཆ་བཞག་ན་དེ་འདྲའི་འདྲ་བོ་ད། ཁྱེད་རྣམ་པ་གཟིགས་ན་དེ་འདྲའི་འདྲ་བོ་ཅིག་རི་དེ་གི་ལྡེབས་གཅིག་ལ་དེ་འདྲ་ཆགས་བསྡད་འདུག་དེ་འདི་གན་དྲལ་དགོན་པ་ཟེར་རི་གི་རྩེ་ཟེར་བ་ར་ད་དེ་འདྲ་ཅིག་ལ་ལྡེབས་གཅིག་ལ་དེ་འདྲ་ཆགས་བསྡད་ཡོད་རེད་དགོན་པ་དེ། ར་འདི་ད་དེ་ལ་ནི་གང་ཅི་དྲིལ་བུ་པ་གིས་ནི་སྒོམ་སྐྱོན་ས་དང་ད་དེ་ཚོ་དེ་ས་ཆ་དེ་དཔེ་མི་སྲིད་རྩ་ཆེན་པོ་ཅིག་དེ་འདྲ་ཅིག་བཞུགས་བསྡད་ཡོད་ས་རེད། ཨ་ནི། འདུ་བྱེད། དེ་ནི་སྒང་ཏོག་ལ་ད་ལྟ་ངས་ཞུས་ཡིན་པ་དེ་བྱས། ཨ་ནི་དེ་ནས་བླ་མ་དགོན་པ་བྱས། འདུ་བྱེད། ད་འདིའི་གཡས་གཡོན་ལ་དགོན་པ་མང་པོ་ཅིག་ཡོད་ས། འདི་ད་དགོན་པ་ཕལ་ཆེར་ད་དགོན་པ་ཧ་ལམ་མང་ཆེ་བ་ཚང་མ་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་ཤ་སྟག་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་དང་འབྲུག་པ་བཀའ་བརྒྱུད་ཀྱི་མི་རྒྱུད་དང་ཁོ་རང་ཚོ་ཅིག་བླ་མ་དང་ཁོང་རྣམ་པས་ཀྱི་གཟིགས་རྟོག་གནང་བྱས། རེད་བ། དུས་ཕྱིས་སུ་ད་ད་ལྟ་ཀུན་དགའ་རིན་པོ་ཆེ་ཁོང་གིས་བདག་པོ་སྐྱོན་འདུ་བྱེད། དེང་སང་ད་ཀུན་དགའ་རིན་པོ་ཆེ་ཡང་སྲིད་ཡོད་རེད་བ། དེང་སང་ཡང་སྲིད་ཀྱི་ཨ་ནི་གཟིགས་རྟོག་གནང་གི་ཡོད་རེད་བ། འོ་དེ་འདྲས་དེ་འདྲས་བྱས་རེད་ཤག་ཞུ་ཡ་ཡིན། ད་འདིའི་རྗེས་ལ་ད་རྒོད་ཚང་པ་དང་འབྲེལ་བ་ཡོད་པའི་གི་ཨ་ནི་གནས་གཅིག་འདི་ག་རེ་རེད་ཟེར་ཞུས་པ་ཡིན་ན། འདི་རེད། མཁར་ཐང་དགོན་པ་ཟེར་དེ། མཁར་ཐང་དགོན་པ་ཟེར་དེ་ནི་ད་ ག་འདྲས་བྱུང་རེད་ཟེར་ན་དེ་ལ་ད་དེ་གྲོང་པ་གྲོང་ཚོ་ཅིག་བྱས་དེ་དཀྱིལ་མ་དེ་ལ་དགོན་པ་དེ་ཆགས། འདི་ག་འདྲས་ལོ་རྒྱུས་ག་འདྲས་རེད་ཟེར་ན། ཨ་ནི་རྒོད་ཚང་པ་ད་ལྟ་ཡི་གེ་ད་ཤི་ལ་གི་སྒྲུབ་ཕུག་དེ་ལ་ཨ་ནི་ཤི་ལ་སྒྲུབ་ཕུག་དེ་ལ་བཞུགས་བསྡད་དུས་ཙ་ནས། ཨ་ནི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། ཁོང་གིས་ད་སྒོམ་བརྒྱབ་ནས་བཞུགས་དུས་ཙ་ནས་ཉི་མ་གཅིག་ཨ་ནི་ཡིན་ན་མ་ཟེར་དུས་ཙ་ནས་ད་ལྟ་འདི་མཁར་ཐང་ལ་ས་ཆ་དེ་ག་རེ་ཟེར་གྲོང་གསེབ་དེ་ལ་ཨ་ནི་ད་གངས་འདྲ་བོ་བརྒྱབ་བྱས་ཨ་ནི་ཐོག་ལ་གངས་མང་པོ་བརྒྱབ་ཡོད་ས་རེད་བ། ཁང་པའི་ཁང་ཐོག་ལ་གངས་མང་པོ་བྱས་ཨ་ནི་གཅིག་བུ་མོ་གཅིག་གིས་ཨ་ནི་དེ་ཐོག་གངས་བརྒྱབ་ཡོད་ཙང་ཁང་ཐོག་དེ་ཆག་ནས་བསྡད་ཡོད་ས་རེད་བ། ཆག་ནས་བསྡད་ཡོད་དུས་ཙ་ནས། ཆག་མ་དེ་ད་གངས་ཆག་ཡ་གི་ཆག་མ་དེ་མར་འོག་ལ་འཛེགས་ཡིན་ས་རེད་བ། ཁང་པ་ཐོག་བརྩེགས་གཅིག་གི་འོག་ལ་འཛེགས་ཡིན་ས་རེད་བ། དེ་འཛེགས་དུས་ཙ་ནས་ནི་ལམ་སང་མོ་རང་གི་ལག་པ་དེ་རིང་སུ་བཏང་བྱས་ལག་པ་རིང་པོ་བྱས་བྱས་ཆག་མ་དེ་ཡར་ལེན་འདུག་བ། ལེན་དུས་ཙ་ནས་ཨ་ནི་ཨོ་ལམ་སང་ཁོང་མཁྱེན་ད་གང་བྱས་རྒོད་ཚང་པ་གིས་མཁྱེན་བྱས་ཨ་ནི་ད་འདི་ག་རེ་ཟེར་དགོས་རེད། དེ་ཅིག་རེད་ཤག་ད་མཁའ་འགྲོ་མ་ཅིག་རེད་ཤག་ད་དགོངས་ནས་ལམ་སང་ཁོ་ར་ཕ་ནི་ཤི་ལ་གི་སྒྲུབ་ཕུག་དེ་ནས་ད་དྲིལ་བུ་རི་གི་སྟེང་ནས་རོ་འཕུར་ཕེབས་བྱས་ཨ་ནི་ཕ་གི་ལམ་སང་མཁའ་འགྲོ་མ་དེ་ལ་རྗེས་འདེད་ཅིག་གནང་དུ་མཇལ་ཁ་འགྲོ་དུས་ཙ་ནས་མཁའ་འགྲོ་མ་ཕ་ནས་འཕུར་ནས་ཕེབས་ནས་ཨ་ནི་ད་ལྟ་དྲིལ་བུ་རི་ལ་སྐོར་ར་ཅིག་བསྐྱོན། དེ་ནས་མར་ད་ལྟ་མཁར་ཐང་ཟེར་ད་ལྟ་ས་ཆ་འདི་རེད། འདི་ལ་ཕེབས་ནས་རོ། འདི་ལ་ཕེབས་འགྲོ་ཡིན་ཟེར། ད་འཕུར་འགྲོ་ཡིན་ཟེར། འདི་རྗེས་ལ་རིན་པོ་ཆེ་ཁོང་ད་རྒོད་ཚང་པ་རིན་པོ་ཆེ་རྗེས་འདེད་གནང་ཅིག་ཕེབས་དུས་ཙ་ནས་ཨ་ནི་ཁོང་ད་ལྟ་འདི་མཁའ་འགྲོ་མ་འདི་བྲག་ཅིག་ལ་མར་ཐིམ་འགྲོ་ཡིན་ཟེར་བ། བྲག་ཅིག་ལ་ཐིམ་འགྲོ་དུས་ཙ་ནས་ཨ་ནི་ལམ་སང་དེ་ལ་ཁོང་མགྱོགས་པོ་མགྱོགས་པོ་དེ་ལ་ཕེབས་བྱས་མཁའ་འགྲོ་མ་མཇལ་ཁ་འགྲོ་དུས་ཙ་ནས་ཨ་ནི་ཁོང་གི་ཞབས་པུས་གཉིས་དེ་བྲག་དེ་སྒང་ལ་མར་བཙུགས་གནང་འདུག་བཙུགས་གནང་དུས་ཙ་ནས་ཨ་ནི་དེ་ལ་ཁོང་གི་པུས་མོ་གི་ཨ་ནི་ཞབས་རྗེས་ཡོད་རེད། པུས་མོ་གི་ཞབས་རྗེས་རོ། ཨ་ནི་དེ་ལ་ཞབས་རྗེས་དགོན་པ་ཡང་ཟེར་གྱི་འདུག་མཁར་ཐང་ཞབས་རྗེས་དགོན་པ་ཟེར་འདི་འདྲ་ཕྱིན། དེ་ལོ་རྒྱུས་འདི་འདྲ་ཅིག་རེད། དེ་དང་འདྲ་བ་ནི་ད་ལོ་རྒྱུས་མང་པོ་ཡོད་རེད། འདི་ཚོ་ད་ཞུས་ཚར་ཡ་ཡོད་མ་རེད་བ། དེ་རིང་འདུ་བྱས་ནས་ཨ་ནི་མཁར་ཐང་དགོན་པ་འདི་དང་འབྲེལ་བ། འདི་འདྲའི་ཅིག་ཞབས་རྗེས་དགོན་པ་དང་འབྲེལ་བ་ག་འདྲའི་རྒོད་ཚང་པ་གི་གནས་ཡིན་པ་ད་འཁྲུལ་མེད་འདྲ་བོ་ཅིག་ཆགས་བསྡད་ཡོད་དེང་སང་རེད་བ། དེ་མ་ཡིན་པའི་གི་ཨ་ནི་རྒོད་ཚང་གི་གནས་ད་འདི་གཡས་གཡོན་ལ་རེད་བ། གནས་མང་པོ་ཅིག་ཡོད་ས་རེད། དེ་ནང་ནས་ཡང་རྒོད་ཚང་གི་སྒྲུབ་ཕུག་གཞན་པ་ཅིག་ཡོད་ས་རེད། རྒོད་ཚང་ཀེབ་ཟེར་གྱི་འདུག་ཁོང་ཚོས་རྒོད་ཚང་སྒྲུབ་ཕུག་ཟེར་ཡང་ད་ནི་ཤི་ལ་མ་ཡིན་པ་རྒོད་ཚང་སྒྲུབ་ཕུག་ཅིག་གཞན་པ་ཅིག་ཡོད་ས་རེད། དེ་ལ་ནི་ཁོང་ཡང་སྒོམ་བརྒྱབ་ནས་ད་རྒྱུན་རིང་པོ་བཞུགས་ཡིན་ས་རེད། དེ་དྲིལ་བུ་རིའི་སྒང་ལ་ཡོད་ས་རེད། རྒྱུན་རིང་པོ་དེ་ལ་སྒོམ་སྒྲུབ་གནང་དེ་འདྲ་བཞུགས་ནས་ནི། ཁོང་དེ་ལ་གྲུབ་པ་ད་གྲུབ་ཁ་ས་གྲུབ་པ་ཁ་ས་ད་ཅིག་གི་ཉམས་རྟོགས་ལ་སོགས་པ་འཁྲུངས། གྲུབ་པ་ལ་སོགས་པ་ཐོབ་ཡིན་ས་རེད་བ། དེ་ལ་ཨ་ནི་འདི་གི་འོ་ད་ལྟ་འདི་ད་ཅི་ཞུ་ཡ་འདི་རེད། དྲིལ་བུ་རི་གི་འདི་འོ་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། འདི་ཅིག་ཡོད་ས་རེད་བ། དྲིལ་བུ་རི་འདི་རེད་ད། འོ་ལ་ཨ་ནི་ང་ཚོ་གྲོང་པ་འདྲ་ཅིག་ཆུང་ཆུང་ཅིག་ཡོད་ས་རེད། གྲོང་གསེབ་ཟེར་དགོས་རེད་བ། ད་དེང་སང་གྲོང་གསེབ་ཆུང་ཆུང་ཅིག་ཆགས་བསྡད་ཡོད་ས་རེད། དེ་ལ་ནི་གང་ཅི་གྲོང་གསེབ་ཆུང་ཆུང་ཆགས། འདི་གྲོང་གསེབ་འདི་ལ་ད་ཁོང་གང་ཅི་ཡང་གྲོང་གསེབ་འདི་གི་མིང་ལ་ཡང་དེང་སང་རྒོད་ཚང་གྲོང་གསེབ་ཟེར། རྒོད་ཚང་ཝི་ལེཇ། རྒོད་ཚང་གྲོང་གསེབ་ཟེར་དེ་འདྲ་ཞིག་བཏགས་ཡོད་ས་རེད་བ། འོ་དེ་འདྲ་བྱས་འདི་ལ་ཁོང་གིས་ཞབས་རྗེས་ཅིག་བཞག་ཡོད་ས་རེད། ཞབས་རྗེས་ཅིག་བཞག་ན་དེང་སང་ཡང་ད་ཞབས་རྗེས་འདི་བྱས་ཁོང་ཚོ་གིས་རྩ་ཆེན་པོ་བྱས་ནས་འདི་བྱས་ནས་མཆོད་པ་ལ་སོགས་ཕུལ། དེ་འདྲའི་གྲོང་གསེབ་ཀྱི་མི་དེ་ཚོ་གིས་འདི་ལ་ནི་རྩ་ཆེན་པོ་ཞེ་པོ་ཅིག་དེ་འདྲ་བརྩི་གི་ཡོད་ས་རེད། རོ་ད་གྲོང་གསེབ་འདི་ནས་ཡར་གང་ཅི་རྒོད་ཚང་གྲོང་གསེབ་ནས་སྐར་མ་20་ཙམ་ཡར་འགྲོ་ན་འདི་གི་རྩེ་ལ་ཨ་ནི་རྒོད་ཚང་ཕུག་ཟེར་དེ་ད་ལྟ་ཁོང་སྒོམ་གནང་སའི་སྒོམ་སྐྱོན་ས་ཅིག་རོ། འོ་འདི་ཡོད་ས་རེད་ཞུ་ཡིན། དྲིལ་བུ་རི་དེ་འདུག་དྲིལ་བུ་རི་དེ་འདུག་བྱས་ན་འདི་རེད་ད། དྲིལ་བུ་རི་དེ། དྲིལ་བུ་རི་དེ་འདུག་འདི་རེད་ད། དྲིལ་བུ་རི་འདི་ཏོག་ཏོག་དེ་འདི་རེད་དོ། ད་འདི་དྲིལ་བུ་རི་འདི་བྱས། ཨ་ནི་ད་གང་བྱས། དེ་གང་བྱས་ས་ཆ་འདི་ད་ཁོ་ དེ་མཐོ་བོ་བྱས་བྱས་ཨ་ནི་སྒྲུབ་ཕུག་དེ་ད་གང་ཅི་བྱང་ཕྱོགས་ལ་ཁེལ་བསྡད་ཡོད་ས་ར། དྲིལ་བུ་རི་གི་བྱང་ཕྱོགས་ལ་ཁེལ་བསྡད། གྲང་མོ་དང་ད་ས་ཆ་དེ་རླུང་འཚུབ་ཆེན་པོ་དང་ག་རེ་ནས་ཅིག་བསྡད་མ་ཐུབ་ཡ་འདྲ་བོ་ཞིག་ཡོད་ས་རེད། ད་ཡིན་ནའི་རིན་པོ་ཆེ་གིས་དེ་ནི་ཅིག་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ནས་རེད་བ། དེ་ལ་ནི་ད་ཐོག་ཁ་སོ་བར་ད་ཅིག་གི་དཀའ་ངལ་ཁྱད་དུ་བསད་ནས་ནི་དེ་ལ་གང་ཅི་ད་དགུན་ཁ་ཡོངས་རྫོགས་དགུན་ཁ་ཅིག་བཞུགས་བྱས་དེ་ལ་ནི་གང་ཅི་ཁོང་གི་ད་ཐུགས་དམ་གྱི་སྟོབས་ཀྱིས་རེད་བ། ཁོང་ལ་ཅི་གང་གནོད་པ་འདྲ་བོ་གང་བྱུང་ཡོད་ས་མ་རེད། ཁོང་དེ་ལ་བཞུགས་འདུག་བྱས་ནས། བྱས་ནི་དེ་ནས་ནི་ཁོང་གིས་དེ་ལ་ང་ཚོ་སྒྲུབ་ཆུ་ང་ཚོ་ཆུ་མིག་ཟེར་གྱི་རེད་བ། ཆུ་མིག་ཅིག་དེ་ནས་བཏོན་གནང་ཡོད་ས་རེད་ཁོང་གིས། འོ་དེ་འདྲ་འདྲ་བོ་ཅིག་བྱས་བྱས་ད་གང་ཅི་གནས་དེ་རྒོད་ཚང་གི་སྒྲུབ་ཕུག་འདི་རྩ་ཆེན་པོ་ཅིག་ཡིན་ས་རེད། ཕྱིས་སུ་ནི་ཁོ་རང་གི་ད་སློབ་མའི་གཙོ་བོ་ཅིག་ད་ལྟ་གྲུབ་ཐོབ་ཨོ་རྒྱན་པ་རེད་བ། ཨོ་རྒྱན་པ་ཡང་ཕེབས་བྱས་ནི་དེ་ལ་བཞུགས་ཡོད་ས་རེད། སྒོམ་སྒྲུབ་དང་དེ་འདྲ་གནང་བྱས། དེ་འདྲ་བྱས་ཨ་ནི་འདི་མ་ཡིན་པའི་གི་ད་ང་ཚོ་དྲིལ་བུ་རི་ནས། ད་ག་རེ་ཟེར་དགོས་རེད། ཕར་ཕྱོགས་དེ་དྲིལ་བུ་རི་འདི་རེད་བ། དེ་ཞུ་བ། དྲིལ་བུ་རི་འདི་ཡིན་དུས་ཙ་ནས་ད་འདི་ག་བ་ག་ས་འགྲོ་ད། འདི་ཞུ་བ་ངས་དེ་གཅིག་ཁྱེད་རྣམ་པ་ལ་ག་རེ་སྟོན་དགོས་བསམ་ཟེར་ན། དེ་བི་ལིང་ཟེར་ཡོད་རེད། དེ་གཡུ་གདོང་དགོན་པ་ཟེར་ཡོད་རེད། དེ་དོ་གཡུ་གདོང་དགོན་པ། གཡུ་གདོང་དགོན་པ་ཟེར་ཡོད་རེད། དེ་འདི་རེད། གཡུ་གདོང་དགོན་པ་ཟེར་དེ། འདི་བྱས་འདི་ཆུ་འདི་གི་ཕར་ཁ་བྱས། དྲིལ་བུ་རི་དེ་ཚུར་ཕྱོགས་དེ་ཡོད་རེད་བ། དྲིལ་བུ་རི་དེ་བྱས་དེ་བྱས་གཡུ་གདོང་དགོན་པ་ཟེར་དེ་ཡོད། དེ་ལ་ཡང་རྒོད་ཚང་གི་སྒྲུབ་ཕུག་ཅིག་ཡོད་ས་རེད་བ། ཁོ་རང་སྒྲུབ་ཕུག་ཅིག་ཡོད་ས་རེད། དེ་ནི་ད་དེང་སང་དགོན་པ་འདྲ་བོ་ཆགས་བྱས་གཡུ་གདོང་དགོན་པ་ཟེར་གྱི་འདུག་བ། གང་ཅི་འོང་འདུག་བྱས་བྱས་ཨ་ནི་ཁོང་དེ་སྒྲུབ་པ་སྐྱོན་དེ་ཞུ་དུས་ཙ་ནས་དེ་ནས་དེའི་བར་དུ་ད་ང་ཚོ་མི་གོམ་པ་རྒྱག་འགྲོ་བྱུང་ན་ད་ཉི་མ་གཅིག་ནང་ཆུ་ཚོད་ག་རུ་ཆུ་ཚོད་4-5་དེ་འདྲ་འགོར་ཡ་དེ་འདྲའི་ས་ཆ་ཅིག་ཡིན་ས་རེད་བ། དེ་ནས་དེ་བར་དུ་ཁོང་དེ་ནས་ད་རླུང་ལ་སོགས་པ་དེ་འདྲ་བསྒོམས་ནས་འཕུར་ཕེབས་ཀྱི་ཡོད་ས་རེད་བ། དེ་འཕུར་ཕེབས་རྫུ་འཕྲུལ་བསྟན་བྱས་དེ་འཕུར་ཕེབས་ཀྱི་ཡོད་ས་རེད། ཁོང་སྐབས་རེ་དེ་བཞུགས་ཡང་དེ་ནས་ཡང་དེ་འཕུར་ནང་དེ་ལ་ཕེབས་དེ་ལ་སྒོམ་སྐྱོན། གཡུ་གདོང་དགོན་པ་ལ། གཡུ་གདོང་དགོན་པ་ཟེར་དེ་འདི་རེད་ད། དེ་གྲྭ་པ་ཡང་དེ་ལ་སྒྲུབ་ཕུག་བྱས་བྲག་དང་ད་དེ་འདྲ་འདུག་བ། དེ་སྲིད་ད་དེ་ད་ག་རང་རེད། འདུག་བྱས་དེ་དེང་སང་ད་དགོན་པ་བྱས་བྱས་ཡག་པོ་བྱུང་ཡོད་ས་རེད། འདུག་བ། དེ་ཁོ་རི་གི་ལྡེབས་ལ་དེ་ལ་ད་འདི་སྔོན་ཁོ་རང་གི་སྒྲུབ་ཕུག་ཅིག་རེད་དོ། སྒྲུབ་ཕུག་ཅིག་རྒོད་ཚང་པའི་སྒྲུབ་ཕུག་ད་འདི་ཕར་ཕྱོགས་ཚུར་ཕྱོགས་རེད། ཁོང་འགྲོ་བ་དྲིལ་བུ་རི་ཚུར་ཕྱོགས་ཡིན་ན། འདི་གཡུ་གདོང་དགོན་པ་འདི་ཕར་ཕྱོགས་ལ་རེད་དོ། དྲིལ་བུ་རི་དེ་བྱས་གཡུ་གདོང་དགོན་པ་དེ་དོ། གཡུ་གདོང་དགོན་པ་དེ་དོ། གང་ཅི་ཆུ་ཕ་ཁ་ལ་ཕར་འདུག་བྱས། འདི་ནས་ཕར་ཐེངས་མ་གཅིག་ཁོང་འདི་ནས་ཕར་ཕེབས་ནས་འདི་ལ་ད་གང་ཅི་ཤིང་ག་རེ་ཟེར་དགོས་རེད། ད་མེ་ཐབ་ཟེར་དགོས་ར། ཞལ་ལག་བཟོ་ཡས་ཀྱི་ཤིང་འདི་ཚོ་དེ་ལ་ཐེངས་མ་གཅིག་འདུག་བྱས་ནས་ད་དེ་ནས་ཕར་བསྣམས་ཕར་ནས་ཚུར་བསྣམས་འདི་གནང་གི་ཡོད་ཀྱི་རེད་བ། ཉི་མ་ཞིག་དེ་ལ་ཤིང་ད་ཁོ་རང་དེ་ལ་ལྷག་བྱས་ཤིང་དེ་མེ་བཏང་བྱས་བཞག་བཞག་ནས་དེ་ཤིང་ད་ང་ཚོ་དེ་གི་ནག་པོ་འདྲ་བོ་ཆགས་བྱས་ལྷག་ཡོད་ས་རེད་བ། དེ་ལྷག་རྒྱུ་དེ་དེང་སང་ཡང་ད་བྲག་ལ་ཕར་ཟུག་བྱས་དེང་སང་ཡང་མཇལ་ཡ་ཡོད་རེད་ཟེར་གྱི་འདུག་དེ་དགོན་པ་དེ་ལ། གཡུ་གདོང་དགོན་པ་ཟེར་གྱི་འདུག་དེ་ལ་འདུག་སེ་མཇལ་ཡ་ཡོད་ས་རེད་ཟེར་ཞུ་ཡ་ཡིན། འོ་འདི་རེད། ད་འདི་ལོ་རྒྱུས་འདི་འདུག་སེ་བྱས་ནས་ཞུ་ཡ་ཡིན། འོ་དེ་ནས་རེད་བ། ད་དེང་སང་རྒོད་ཚང་པ་ཁོ་རང་ད་སྤྱིར་བཏང་གི་ད་བཞུགས་ས་དེ་བ་གཡས་གཡོན་ལ་ད་སྒྲུབ་ཕུག་དང་དེ་འདྲ་མང་པོ་ཅིག་ཡོད་དུས་ཙང་ནས་ཡར་མར་ཕེབས་བྱས་དེ་འདྲས་བཞུགས་གནང་གི་ཡོད་ས་རེད། ཨ་ནི་འདི་ད་ལྟ་འདི་གཡས་གཡོན་འདི་ལ་ད་ལྟ་ས་ཆ་གཅིག་འདི་བི་ལིང་ཟེར་དེ་རེད། དེ་ངས་རྟགས་སྔོན་པོ་ཞིག་བརྒྱབ་ཡོད་བ། བི་ལིང་ཟེར་ས་ཆ་འདི་ལ་དེ་ད་གང་ཅི་འདི་གཡུ་གདོང་དགོན་པའི་གི་འོག་དེ་ག་རང་ལ་དེ་ལུང་པ་ཆུང་ཆུང་ཅིག་བྱས་བྱས་རོ། དེ་གྲོང་ཚོ་ཆུང་ཆུང་ཅིག་འདུག་དེ། དེ་ཅིག་བྱས་དེ་གྲོང་ཚོ་ཆུང་ཆུང་བྱས། འོ་དེ་ལ་ནི་ཁོང་གིས་ཡང་ཞབས་རྗེས་ཅིག་བཞག་ཡོད་ས་རེད། ཞབས་རྗེས། ད་རྫུ་འཕྲུལ་གྱི་རོ། ད་དེང་སང་ད་དད་པའི་གི་རྟེན་འདྲ་པོ་རོ། འོ་དེ་འདྲ་འདྲ་པོ་བྱས་བྱས་ཞབས་རྗེས་ཅིག་བཞག་གནང་ཡོད་ས་རེད། ད་མདོར་ན་ད་ས་ཆ་དེ་འདྲ་མང་པོ་ཅིག་ལ་ཁོ་རང་གིས་འདི་གཡས་གཡོན་ཚང་མ་ལ་ད་གྲུབ་རྟགས་ལ་སོགས་མང་པོ་སྟོན། དད་པའི་གི་རྟེན་ལ་སོགས་པ་ད་གྲུབ་ད་ཁོ་རང་གི་སྐུ་གི་རྗེས་སྐུ་རྗེས་ལ་སོགས་པ་འདི་འདྲ་ཡོད་ས་རེད་བ། སྐུ་རྗེས་སྐུ་གི་རྗེས་ཟེར་བ་རེད། ད་སྐུ་རྗེས་སོགས་པ་དང་འདི་འདྲ་མང་པོ་ཅིག་མཇལ་ཡོད་ས་རེད། ནི། ད་དེ་ལ་གནས་དེ་ལ་རྩ་ཆེ་ཤོས་ཅིག་ད་ལྟ་མཆོད་རྟེན་རང་བྱུང་ཅིག་ཡོད་རེད་ཟེར་གྱི་འདུག་མཆོད་རྟེན་འདི་མཆོད་རྟེན་འདི་མཇལ་ཡོད་ས་རེད། ཕལ་ཆེར་འདི་ད་ཅི་དེ་ད་གང་ཅི་འདི་མཆོད་རྟེན་འདི་ད་གང་ཅི་དེང་སང་ཡང་འདུག་བྱས་ནས་མཇལ་ཡོད་ས་རེད་བ། འོ་འདུག་བྱས་ནས་ད་གང་ཅི་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཅིག་གནད་འགག་འདྲ་བོ་ཅིག་ཡིན་ས་རེད། ད་གང་ཅི་ད་འདི་རྗེ་རྒོད་ཚང་པ་གིས་ཨ་ནི་ཁོ་རང་གིས་ད་ག་རེ་གསུངས་ཡོད་རེད་ཟེར་ན། བུ་སློབ་རྣམས་ལ་ད་ངེད་ཀྱི་གནས་འདི་ལ་ཨ་ནི་ཕྱིས་སུ་ད་མི་སུ་འདྲ་ཅིག་ཨ་ནི་དེ་ལ་གནས་འདི་ལ་གནས་མཇལ་ལ་ཡོང་བ་དང་ཨ་ནི་དེ་སྨོན་ལམ་ལ་སོགས་པ་བཏབ་པ་ཡིན་ན་ཨ་ནི་ངས་འདི་གནས་འདི་མཇལ་བ་ཙམ་གྱིས་ཨ་ནི་ངན་སོང་དུ་འགྲོ་དགོས་མེད། ཨ་ནི་འདི་ངེད་ཀྱི་ཨ་ནི་སྨོན་ལམ་ཡོད་གསུངས་ནས་ཁོང་གིས་དེ་འདྲའི་གི་ཨ་ནི་ཅིག་གི་སྨོན་ལམ་བཏབ་གནང་བྱས་རོ། དེ་འདྲའི་བཞག་ད་སྨོན་ལམ་བཏབ་གནང་ཡོད་ས་རེད། དེ་འདྲ་བྱས་ནས་དེ་གནས་འདི་གི་དཔེ་མི་སྲིད་རྩ་ཆེན་པོ་ཅིག་བྱས་ཆགས་ཀྱི་ཡོད་རེད། ཨ་ནི་ད་དེའི་གཡས་གཡོན་ལ་ང་ཚོ་ད་ལྟ་ད་འདི་གར་ཞ་རེད་བ། གར་ཞ་བྱས། གར་ཞ་ད་འདི་ནས་བརྒྱུད་ནས་ཡར་ལ་དྭགས་ལ་འགྲོ་གི་ཡོད་རེད། མར་མ་ན་ལི་ལ་འགྲོ་གི་ཡོད་རེད། དེ་འདྲའི་གནས་ཅིག་རེད། ད་ཡར་འགྲོ་ན་ལ་དྭགས་བྱས། མར་འགྲོ་ན་མ་ན་ལི་བྱས། ཨ་ནི་འདི་གི་གཡས་གཡོན་ལ་ང་ཚོ་ད་ལྟ་འདི་ཡོད་རེད། ག་རེ་ཟེར་དགོས་རེད། གར་ཞ་འཕགས་པ་ཡོད་རེད། ད་ངས་ད་ལྟ་འདི་ལ་གསལ་པོ་ཅིག་འདི་རྙེད་ཀྱི་མི་འདུག་གར་ཞ་འཕགས་པ་ཡོད་བ། ང་ཚོ་གར་ཞ་འཕགས་པ་དང་ཨ་ནི་ཏྲི་ལོག་ནཱཐ་ཟེར་གྱི་འདུག་བ། གར་ཞ་འཕགས་པ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཕག་མོའི་གི་གནས་ཡོད་རེད། གང་ཅི་འདི་གནས་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་འདྲ་ཅིག་རེད་ཞུ་ཡ་ཡིན། ཨ་ནི་གནས་འདི་ཚོ་ད་རྩ་ཆེན་པོ་རྐྱང་རྐྱང་འདྲ་བོ་ཞིག་རེད་འདུག་བ། དེ་བ་ལ་འདི་ཡིན་ཡོད་འདུག་ཚང་མ། འོ་འདུག་སེ་རེད། ད་ད་ལྟ་གར་ཞ་བར་དོ་ལ་ཕེབས་པའི་གི་ནི་ལོ་རྒྱུས་འདི་ཞུས་བྱས་ནས་ངས་ད་ལྟ་དེ་མཚམས་བཞག་གི་ཡིན། ཨ་ནི་ད་ལྟ་ད་ངེད་ཀྱི་ད་ལྟ་བི་ཌི་ཡོ་གསུམ་པ་དེ་ནང་ལོགས་ལ་ནི་ཡང་རྒྱ་གར་ལ་ག་འདྲ་ཕེབས་ཡོད་མེད་འདི་སྐོར་ལ་ཅིག་ཨ་ནི་ཁྱེད་རྣམ་པ་ལ་ཞུས་ན་བསམ་སོང་། ཨ་ནི་ཁྱེད་རྣམ་པ་ད་ལྟ་བར་དུ་བྱས་ནས་ད་ག་སོ་མ་ཉན་པ་ཨ་ནི་ད་ག་ཅིག་གསན་རོགས་གནང་ཞུ་ཡ་ཡིན་རོ། ལགས་སོ།